ནམ་མཁའ་ལ་འདུས་སེམས་ཅན་ཐམས་ཅད་ཐམས་ཅད་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ལག་ཤེས་རྣམས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་བ་རྣམ་པར་དག་པ་ཚུལ་གྱིས་ནི་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ད་ནི། ད་བསྟན་བཅོས་དབུ་མ་ཞེས་བྱ་བ་ཞིག་ནི་ཞུ་བར་བྱེད་པ་ཡིན་པ་རེད་བ། ད་དེ་ལ་ནི་རབ་ཏུ་བྱེད་པ་ད་18་16ཡོད་པའི་ནང་ནས་ནི་རབ་བྱེད་ད་ཁ་སང་གོང་དུ་བཞི་པ་ཡན་ཆད་ཞུས་ཟིན་པ་ཡིན་པ་རེད། ད་རབ་བྱེད་ལྔ་པ་ནས་བརྩམས་ཏེ་འོ་ད་ཞུ་བར་བྱེད་པ་ཡིན་པ། ད་རབ་བྱེད་ལྔ་པ་དེ་ལ། ད་འདི་རབ་ཏུ་བྱེད་པ། དེ་ནས་བཞི་པ་གི་བར་དུ་དེ་ནས་མི་རྟག་པ་དང་། དེ་ནས་ད་ལྟ་འདི་ད་མི་གཙང་བ་དང་། འོ་དེ་ནང་བཞིན་དུ་དེ་ནས་སྡུག་བསྔལ་བ་དང་བདག་མེད་པ་དང་དེ་འདྲས་ཀྱི་ཐོག་ནས་དེ་ནས་གསུངས་པ་རེད་བ། ད་དེ་འདྲ་བོ་དེ་ནས་ད་ལྟ་འདི། ད་འཁོར་བ་དེ་མི་རྟག་པ་དང་སྡུག་བསྔལ་དང་མི་གཙང་བ་ལ་སོགས་པའི་རང་བཞིན་དེ་འདྲ་ཞིག་ཡིན་གྱི་ཡོད་ན། ད་དེ་ལ་ཡང་འདོད་ཆགས་བྲལ་བར་བྱེད་པའི་གི་རྒྱུ་དེ་ག་བ་ལ་བརྟེན་ནས་རྙེད་དགོས་རེད། འཁོར་བ་ནས་ཡང་ཐར་ཡག་གི་རྒྱུ་དེ་ག་རེ་བརྟེན་ནས་རྙེད་དགོས་རེད་ཟེར་ཡོང་དུས་ཙང་ནས། ད་དེ་གཙོ་བོ་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་བརྟེན་ནས་དེ་ནས་རྙེད་དགོས་རེད། འོ་དེ་གསུངས་པ་རེད་བ། དེ་སངས་རྒྱས་ལ་བརྟེན་ནས་རྙེད་དགོས་རེད། དེ་ནས་འོ་ན་སངས་རྒྱས་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ཡོང་དུས་ཙང་། ད་སངས་རྒྱས་ཟེར་ཡ་དེ་ཅིག་སེམས་ཅན་གྱི་དོན་སྒྲུབ་པར་བྱེད་པ་ལ། མདོར་ན་དེ་ནས་དེ་དང་དེ་མཁྱེན་པ་དང་བརྩེ་བ་དང་ནུས་པ་ལ་སོགས་པ་དང་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཕུལ་དུ་ཕྱིན་པ་ཡོད་བསྡད་པའི་ད་བདག་ཉིད་དེ་འདྲ་ཞིག་རེད། འོ་དེ་ཡིན་དུས་ཙང་ནས་ད་དེ་ལྟ་བུ་དེ་ནི་མཁྱེན་བརྩེ་ནུས་གསུམ་དང་ལྡན་པའི་སྟོན་པ་སངས་རྒྱས་དེས་གསུངས་པའི་གསུང་རབ་ལ། དེ་ནས་ཚུལ་བཞིན་དུ་ཞུགས་བྱས་པ་ཡིན་ན། ད་དེའི་སྒོ་ནས་དེ་ནས་དེ་དང་དེའི་མི་རྟག་སྡུག་བསྔལ་སྟོང་དང་། ད་དང་དེའི་སྡུག་བསྔལ་མི་གཙང་བ་ལ་སོགས་པ་ད་དེ་ལས་དེ་ནས་ཐར་ཐུབ་ཀྱི་རེད་དེ་གསུངས་པ་ཡིན་པ་རེད། ད་དེ་འདྲ་ཅིག་ད་མཚམས་སྦྱར་དགོས་ཀྱི་རེད། ད་དེ་ཡིན་དུས་ཙང་ནས་དེ་ནས་ད་སངས་རྒྱས་མཁྱེན་བརྩེ་ནུས་གསུམ་དང་ལྡན་པ་དེ་འདྲ་ཅིག་རེད་གསུངས་དུས་ཙང་ནས། མདོར་ན་དེ་ནས་སངས་རྒྱས་ཟེར་ཡ་དེ་ལ་དེ་ནས་ཅིག་མཛད་པ་གང་དང་གང་མཛད་པ་ཡིན་ན་ཡང་ཐམས་ཅད་གཞན་དོན་འབའ་ཞིག་མ་གཏོགས་པའི། དེ་ནས་རང་དོན་གྱི་ཀུན་སློང་། རང་དོན་གྱི་བསམ་པ། རང་དོན་གྱི་སྦྱོར་བ་དེ་འདྲ་གང་ཡང་ཡོད་མ་རེད། དང་པོར་ཐུགས་བསྐྱེད་པ་དེ་ཡང་སེམས་ཅན་གཞན་དོན་དུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་དེ་ཡང་གཞན་དོན་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡང་གཞན་དོན་དུ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་གཞན་དོན་འབའ་ཞིག་རེད་ཟེར་ཡ་ད་དེའི་སྒོ་ནས་བསྟན་ཡོང་གི་ཡོད་རེད། དེ་ལ། སངས་རྒྱས་རྣམས་ཀྱི་གཡོ་བ་ནི། རྒྱུ་མེད་འགའ་ཡང་ཡོད་མིན་ཏེ། དབུགས་ཀྱང་སེམས་ཅན་རྣམས་ལ་ནི། སྨན་སླད་ཁོ་ན་ཡང་དག་འབྱུང་། ད་གཞན་དག་ད་ཕར་བཞག་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་དེ་ཚོ་ད་ཡིན་དང་ཡིན། སངས་རྒྱས་ཀྱི་དེ་ནི་སྐུ་གཟུགས་ཀྱི་གཡོ་འགུལ་བྱེད་པ་ཙམ་ཡང་སེམས་ཅན་གཞན་དོན་རེད་གསུངས་པ་རེད། སངས་རྒྱས་རྣམས་ཀྱི་སྐུ་གཡོ་བ་བྱེད་པ་དེ་ཡང་རྒྱུ་གང་ཡང་མེད་པ། དེ་འདྲའི་གི་གཡོ་བ་ད་རང་བཞིན་གྱི་གཡོ་དེ་ཡང་དེ་འདྲ་ཡོད་པ་མ་ཡིན་ཏེ། ཐ་ན་དེ་ནས་སངས་རྒྱས་ཀྱིས་དབུགས་གཏོང་ལེན་གནང་བ་དེ་ཐམས་ཅད་ཀྱང་སེམས་ཅན་རྣམས་ལ་སྨན་པའི་སླད་ཁོ་ནར་དེ་ནས་ཡང་དག་པར་འབྱུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ད་སངས་རྒྱས་ཟེར་ཡ་དེ་དེ་ལྟ་བུ་ད་གཞན་དོན་ཕུན་སུམ་ཚོགས་པ་དང་ལྡན་པའི་བདག་ཉིད་ཅན་དེ་འདྲ་ཅིག་རེད་ཟེར་ན་ད་དེ་བསྟན་པ་ཡིན་པ་རེད་རོ། འོ་དེ། ད་འདི་གི་གླེང་གཞི་དེ་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནས་ད་ལྟ་འདི་རྩིབ་ལོགས་སྐྱེས་ཀྱི་དགེ་སློང་བཞིན་ནོ་གསུངས་འདུག་བ། ད་རྩིབ་ལོགས་སྐྱེས་ཟེར་ཡ་དེ་རིགས་རྒྱུད་ཅིག་གི་མིང་ཡིན་ས་རེད། ད་དེ་འདྲའི་གི་རིགས་ལས་འཁྲུངས་བསྡད་པའི་དགེ་སློང་ཁ་ཤས་ཅིག་ད་དགེ་སློང་དཔེ་སྤུས་དག་དེ་འདྲ་ཡོད་ས་རེད། དེ་འདྲ་ཅིག་དེ་ནས་ལོ་གཅིག་ལ་སྦྱིན་བདག་ཅིག་གིས་དེ་ནས་གདན་འདྲེན་ཞུས་པར། ད་རྩིབ་ལོགས་སྐྱེས་ཀྱི་དགེ་སློང་དེ་འདྲ་ཁ་ཤས་ཅིག་ད་ཁྱེད་རྣམ་པ་ད་ལོ་དབྱར་ཁ་དེ་དབྱར་གནས་དེ་ང་ཚོ་ཡོད་ས་ལ་བཞུགས་རོགས་གནང་། ད་ངའི་ཁང་པ་ལ་ངས་གྲ་སྒྲིག་བྱེད་ཀྱི་ཡིན། ད་མི་དེ་ག་རེ་ཟེར་ན་ཁོ་ལ་འདི་ད་དེང་སང་འདྲ་བོ་ནི་བཟོ་གྲྭ་ཆེན་པོ་དེ་འདྲ་ཅིག་གི་སྦྱིན་བདག་ཅིག་ཡིན་ས་རེད། ཁོ་ལ་དམིགས་བསལ་གྱི་བཟོ་གྲྭ་གི་ད་མེ་ཤིན་དེ་འདྲ་ད་སྔོན་དུས་དེ་དུས་གློག་འདྲ་བོ་ཅང་ཡོད་མ་རེད། དེ་ཡིན་ན་ཡང་ད་དེ་མ་ཡིན་པའི་གི་འཕྲུལ་ཆས་དེ་འདྲ་ཡག་པོ་དེ་འདྲ་ཡོད་ས་རེད། དེ་ནས་དགེ་སློང་རྣམ་པས་ཀྱིས་མི་དེ་གི་གདན་འདྲེན་ཞུ་བ་ནང་བཞིན་བྱས་ནས་ཞལ་བཞེས་གནང་། དེ་འདྲ་བྱས་ཡོང་དུས་དེ་ནས་མི་དེ་གིས་ད་དགེ་སློང་རྣམ་པ་བཞུགས་ས་དེ་ཁང་པའི་གི་ཐོག་ཁ་འདྲ་བོ་ཞིག་ལ་གྲ་སྒྲིག་བཟོ་རེད། ཁང་པའི་གི་ཐོག་ཁ་དེ་ན་ཞལ་ལག་མཆོད་ས། གཟིམ་ས། དེ་ནས་ཏོག་ཙམ་འཆམ་འཆམ་བྱེད་ས། འོ་དེ་ནང་བཞིན་དུ་སྐུ་ཁྲུས་གསོལ་ས། ད་ཅིག་གསང་སྤྱོད་དང་ཆ་ཚང་ཡོད་བསྡད་པ་ཅིག་དེའི་ཐོག་ཁ་དེ་ནས་མར་ཁྱོན་ནས་བབས་མི་དགོས་པ་ད་ཆ་ཚང་ཅིག་ཐོག་ཁ་དེ་ནས་གྲ་སྒྲིག་གནང་ཡིན་བསྡད་པ། ད་དེ་འདྲ་བྱས་ནས་དབྱར་ཟླ་བ་གསུམ་བཞུགས་ནས། དེ་ནས་དབྱར་གནས་གྲོལ་ནས་ད་དགེ་སློང་རྣམས་ཕར་ཕེབས་འགྲོ་དུས་ད་ཁྱེད་རྣམ་པ་དཔེ་མ་སྲིད་པའི་ཐུགས་རྗེ་ཆེ། ད་ལོ་དབྱར་གནས་འདི་འདྲ་བཞུགས་ནས་ད་ངས་དཔེ་ཅིག་ལས་ཀ་དེ་ཚོ་དཔེ་ལུགས་སྲོལ་དཔེ་ཅིག་ད་ཚད་ལྡན་ཡག་པོ་ཞེ་པོ་འགྲོ་སོང་། ཁྱེད་རྣམ་པས་ད་དངོས་གནས་དྲང་གནས་ཀྱི་ང་ལ་དཔེ་ཕན་ཐོགས་སོང་། དེ་ཡིན་དུས་ཙང་ད་འདི་གླ་ཆའི་གི་དོན་འདྲ་བོ་ཡིན་ཟེར་འདི་ནས་ཕུལ་འདུག་བ། ད་དགེ་སློང་དེ་ཚོ་ག་རེ་རེད་ཟེར། ད་འདི་འདྲའི་དགོངས་མ་རེད། ང་ཚོ་ནི་འདི་ན་ཁྱོད་ཀྱི་ཞལ་ལག་ཕུལ་སོང་། དེ་ནི་དེ་མ་གཏོགས་ལས་ཀ་གང་ཡང་བྱས་མེད་བ་ཟེར། ད་འདི་ལྷོད་ལྷོད་བྱས་བསྡད་ཡིན་ཟེར། ཁང་པའི་ནང་ལ་དམིགས་བསལ་གྱི་ལས་ཀ་གང་བྱས་མེད། དེ་དུས་གླ་ཆ་ཟེར་མཁན་གནང་དགོས་མ་རེད་ཟེར་ནས་འདུག་མ་རེད་ཟེར། ད་ཁྱེད་རྣམ་པས་དངོས་གནས་ཕྱག་ལས་གནང་སོང་ཟེར། ད་དེ་ནས་ཁོ་གིས་དེའི་ཁང་པ་གི་འོག་དེ་ན་དེ་ནས་འཕྲུལ་ཆས་ཅིག་བཙུགས་ཡོད་འདུག་བ། དགེ་སློང་རྣམ་པའི་གི་སྐུ་གཟུགས་ཀྱི་གཡོ་བ་ག་ཚད་བྱས་ན་ཡང་དེའི་འོག་གི་འཕྲུལ་ཆས་དེ་ལ་དེ་ནས་ཤུགས་རྐྱེན་ཐེབས་ཐུབ་འདུག་བ། དེའི་སྟོབས་ཀྱི་སྒོ་ནས་དེ་ནས་ད་འདྲ་མི་འདྲ་མང་པོ་བཟོ་ཡོང་གི་ཡོད་རེད་དེ། དེ་ཡིན་དུས་ཕྱི་རྒྱལ་དུ་བ་ཡོད་རེད་ཟེར་གི་འདུག་བ། ཐུག་བྱེད་དུས་ཙང་ནས་སྟོང་ཕྲག་ཁ་ཤས་སྐེ་གཏུབ་འགྲོ་ཡག་གི་འཕྲུལ་ཆས་དེ་འདྲ་ཡོད་རེད་ཟེར་གི་འདུག་བ། ད་དེ་འདྲ་བོ་ད་ལྟ་དེ་དམིགས་བསལ་བསད་འགྲོ་ཡག་འཕྲུལ་ཆས་དེ་འདྲ་ད་གས་མ་རེད་དེ། ཡིན་ན་ཡང་ཐོག་ཁ་ནས་དེ་ནས་མི་གི་ཁང་པ་དེ་ལ་དེ་ནས་ཅིག་ད་རྐང་པའི་གི་བརྫི་བ་ལ་སོགས་པ་དེ་འདྲའི་གི་ཅིག་གཡོ་བ་ཏོག་ཙམ་བཟོ་ཡོང་དུས་ཙང་ནས་དེའི་ཤུགས་རྐྱེན་གྱིས་འོག་གི་འཕྲུལ་ཆས་དེ་འདྲ་ལ་དེ་ནས་ད་ཅིག་དར་ཟབ་གོས་ཆེན་ལ་སོགས་པ་འཐག་ཡག་དང་དེ་འདྲའི་གི་དེ་ནས་ལས་ཀ་མང་པོ་ཞིག་འགྲུབ་འགྲོ་དགོས་ས་རེད། འོ་དེ་ཡིན་དུས་ཙང་ནས་ད་སྐབས་དེ་དུས། དགེ་སློང་དེ་ཚོ་གིས་གཡོ་འགུལ་གང་བྱས་པ་དེ། དེ་ནས་སྦྱིན་བདག་དེས་དེ་ནས་ད་ཅིག་འཕྲུལ་ཆས་ཀྱི་ལས་ཀ་བྱེད་ཡ་ལ་ཕན་ཐོགས་ཡོད་པ་ནང་བཞིན་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་སྐུ་ཡི་གཡོ་བ་གང་ཡོད་པ་དེ་དག་ཐམས་ཅད་དེ་སེམས་ཅན་གཞན་དོན་ཁོ་ན་རེད། དཔེར་ན་དེ་ནང་བཞིན་རེད་དེ་གསུངས་པ་རེད། འོ་ཡ། སྨན་སླད་ཁོ་ན་ཡང་དག་འབྱུང་། ད་དེ་ནས་འདི་ནས་མ་ད་དུང་དེ་ཙམ་གྱིས་མ་ཚད། སངས་རྒྱས་ཀྱི་གསུང་ཇི་མ་ཇི་བཞིན་དུ་ཉམས་སུ་ལེན་ནས་སངས་རྒྱས་དེ་དེ་ནས་ཅིག་སྐྱབས་གནས་ལམ་སྟོན་པ་པོ་གི་སྐྱབས་གནས་དེ་འདྲ་ཅིག་ལ་བརྟེན་བཞག་པ་ཡིན་ན། ད་དེ་ལ་བརྟེན་ནས་འཆི་བདག་གི་སྡུག་བསྔལ་དེ་ཚོ་ཚང་མ་ལ་ཡང་དེ་ནི་ང་ཚོ་འདས་ཐུབ་ཀྱི་རེད་ཟེར། ད་དེ་འདིར་མ་གསུངས་ཡོང་གི་ཡོད་རེད། འཇིག་རྟེན་ཀུན་ལ་འཆི་བདག་དགྲ། ཇི་ལྟར་འཇིགས་པ་སྐྱེ་འགྱུར་བ། དེ་བཞིན་ཀུན་མཁྱེན་དགྲ་འདི་ནི། འཆི་བདག་ལ་ཡང་འཇིགས་པ་བྱེད། ད་ང་ཚོ་འཇིག་རྟེན་པ་འདྲ་བོ་འཇིག་རྟེན་གྱི་ཐོག་ལ་བསམ་བློ་བཏང་དུས་ཚེ་ཤི་བ་ཞིག་ཟེར་ཡ་དེ་ལ་ད་དྲག་ཞན་མཐོ་དམན་ཚང་མ་ལ་འཇིགས་སྐྲག་སྐྱེ་གི་ཡོད་རེད་བ། དེ་མ་ཡིན་པ་ཅིག་ན་བ་ཟེར་ཡ་དེ་ལ་འཇིགས་སྐྲག་སྐྱེ་མཁན་ཡང་ཡོད་རེད། མི་སྐྱེ་མཁན་ཡང་ཡོད་ཆོག་གི་རེད། དེ་ནང་བཞིན་སྤྱི་བཏང་གི་ཅིག་གནོད་པ་བྱེད་མཁན་གྱི་དུག་སྦྲུལ་འདྲ་བོ་ཅིག་ལ་ཡིན་ན་ཡང་ཞེད་སྣང་ལངས་མཁན་ཡང་འདུག་མི་ལངས་མཁན་ཡང་འདུག་བ། སྟག་གཟིག་ལ་སོགས་པ་ལ་ཞེད་སྣང་ལངས་མཁན་ཡང་ཡོད་རེད། མི་ལངས་མཁན་ཡང་ཡོད་རེད། ཡིན་ན་ཡང་ཤི་བ་ཟེར་ཡ་དེ་ལ་ཞེད་སྣང་མི་ལངས་མཁན་ད་འཇིག་རྟེན་པ་ཅི་ཡང་ཡོད་མ་རེད། དེ་ནི་འཇིག་རྟེན་ཀུན་ལ་འཆི་བདག་གི་དགྲ་དེ། དེ་ནས་ད་འཇིགས་པ་སྐྱེ་བར་འགྱུར་བ་རེད་བ། དཔེ་དེ་ནང་བཞིན་དུ་ཀུན་མཁྱེན་ཟེར་ཡ་གི་དགྲ་འདི་གིས་དེ་ནས་འཆི་བདག་ཁོ་རང་ཚོ་ཕར་འཇིགས་པ་སྐྱེ་བཅུག་གི་རེད། ད་དེ་གསུངས་དུས་ཙ་ནས་དཔེར་ན་འཆི་བདག་ཟེར་ཡ་གི་བདུད་ཅིག་ཕ་ནས་མཆེ་བ་གཙིགས་བསྡད་མཁན་ཅིག་ཡོད་མ་རེད། དེ་ཡིན་ན་ཡང་ཀུན་མཁྱེན་ཟེར་ཡ་གི་གོ་འཕང་དེ་ཅིག་ཐོབ་སོང་བ་ཡིན་ན། དེ་ནི་འཆི་བའི་གི་སྡུག་བསྔལ་ཡོངས་སུ་རྫོགས་པ་ལས་ཁོ་གྲོལ་ཐུབ་པ་ཡིན་དུས་ཙང་ནས་ཀུན་མཁྱེན་གྱི་དགྲ་དེ་གིས་འཆི་བདག་ལ་འཇིགས་པ་སྐྱེ་གི་རེད་ཟེར་ན། ད་ཅིག་ཕར་ཀུན་མཁྱེན་གྱི་ནུས་པའི་གི་ཐོག་ནས་ཕར་ལྟོས་བྱས་པ་ལྟ་བུ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་ནི་འཆི་བདག་ལ་ཡང་འཇིགས་པ་སྐྱེ། དཔེར་ན་དེ་ནི་བཙོན་བཏང་བས་དབང་ཆེ་བ་མི་དགའ་བ་བཞིན་ནོ་གསུངས་འདུག་བ། ད་དེ་ཟེར་དུས་ཙང་ནས་སྔོན་མ་དེ་ནི་རྒྱལ་ཁབ་ཅིག་ཡོད་ས་རེད། དེ་རྒྱལ་པོ་དེ་གིས་ད་ཁོ་རང་གི་བཙུན་མོ་གི་ཁོག་པའི་ནང་ལ་སྤུ་གུ་ཅིག་ཆགས་ཡོད་ས་རེད་བ། ད་དེ་དུས་དམིགས་བསལ་གྱི་འཕྲུལ་ཆས་དེ་འདྲ་མེད་ཡོང་དུས་བུ་དང་བུ་མོ་ག་རེ་ཡིན་མིན་ཐག་ཆོད་ཀྱི་ཡོད་མ་རེད། དེ་ནས་རྒྱལ་པོ་གིས་ག་ལབ་པ་རེད་ཟེར་ན། ད་ངའི་བཙུན་མོ་འདི་ལ་སྤུ་གུ་ཅིག་ཆགས་ཡོད་རེད། འདི་གལ་སྲིད་སྲས་ཅིག་ཡིན་པའི་དབང་དུ་བཏང་། བུ་ཅིག་ཡིན་པའི་དབང་དུ་བཏང་ན། ངའི་ལུང་པ་འདི་ན་ཡོད་པའི་གི་དེ་ནི་བཙོན་པ་ཡོངས་སུ་རྫོགས་པ་དེ་ནི་བཏང་གི་ཡིན་ད། བཙོན་ཁང་ནང་ལ་ཚུད་བསྡད་པ་ཡོངས་སུ་རྫོགས་པ་ད་ཅིག་དམིགས་བསལ་བྱས་ནས་ད་ཕར་བློས་བཏང་བཞག་གི་ཡིན། དེ་འདྲ་ལབ་དུས་ཙང་ནས་ད་བཙོན་ཁང་ནང་ལ་ཡོད་མཁན་ཚོ་ཚང་མ་འདི་ཅིག་བུ་ཡིན་རོགས་བྱས་ན་བསམ། ད་བུ་ཡིན་ན་ད་དཔེ་པར་རྒྱབ་སོང་ན་དེ་ནི་ཚང་མ་དགའ་བསྡད་ཡོད་རེད་ད། ཡིན་ན་ཡང་བཙོན་ཁང་སྲུང་མཁན་གྱི་མི་དེ་ཚོ་དཔེ་ཉོབ་ཡོད་རེད། གང་ཟག་ཁོ་ཚོ་ལས་ཀ་ཤོར་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་དཔེ་དེ་ནང་བཞིན་རེད་གསུངས་པ་རེད། འཆི་བདག་ད་ལྟ་འདི་འཇིག་རྟེན་ཐམས་ཅད་དེ་འཆི་བདག་ལ་བརྟེན་ནས་འཇིགས་སྐྲག་སྐྱེ་གི་ཡོད་རེད། འཆི་བདག་དེ་ཡང་ཀུན་མཁྱེན་གྱི་དགྲ་ལ་བརྟེན་ནས་འཇིགས་སྐྲག་སྐྱེ་ཡོང་གི་ཡོད་རེད། འོ་དེ་ནང་བཞིན་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་བཙོན་བཏང་ཡོང་དུས་བཙོན་པ་དེ་ཚོ་དགའ་འགྲོ་གི་ཡོད་རེད་དེ། འོན་ཀྱང་དེ་ནས་ད་ལྟ་འདི་ད་བཙོན་བཏང་གི་ཡིན་ཟེར་ཡ་དེ་ལ་བརྟེན་ནས་བཙོན་སྲུང་བ་དེ་ཚོ་དེ་ནས་འཇིགས་སྐྲག་སྐྱེ་གི་ཡོད་པ་ནང་བཞིན་དུ། ཀུན་མཁྱེན་ཞེས་བྱ་བའི་དགྲ་ལ་བརྟེན་ནས་ང་རང་ཚོ་བསད་འགྲོ་མཁན་གྱི་འཆི་བདག་ཟེར་ཡ་དེ་ནས་འཇིགས་པ་སྐྱེ་འགྲོ་གི་རེད་ཟེར་ཡ་ད་དེའི་སྒོ་ནས་གསུངས་པ་ཡིན་པ་རེད། འོ་ཡ། ད་དེ་ནས་འདི་ནས་མ། འོ་ད། སངས་རྒྱས་ཟེར་ཡ་དེ་ཅིག་བརྩེ་བ་དང་དེ་འདྲས་ཅིག་ཡོད་པ་ཡིན་ན་མཁྱེན་པ་ཕུན་སུམ་ཚོགས་པ་དེ་ཡོད་ས་མ་རེད། གང་ཡིན་ཟེར་ན་ཕྱི་རོལ་མུ་སྟེགས་པ་དེ་གིས་དྲི་བ་14དྲིས་འདུག་ལན་གང་ཡང་སྤྲད་ཐུབ་མི་འདུག་བ། ལུང་མ་བསྟན་གྱི་ལྟ་བ་14ལ་སོགས་པ་ལན་སྤྲད་མི་ཐུབ་བ། དེ་ཡིན་དུས་ཙང་ནས་བརྩེ་བ་ཕུན་སུམ་ཚོགས་པ་ཡོད་ན་ཡང་ད་མཁྱེན་པ་ཕུན་སུམ་ཚོགས་པ་ཡོད་པ་དེ་ད་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་མ་རེད་ལབ་དུས་ཙང་ནས་དེ་མ་རེད་དེ་ལ། ད་འདི་ནས་སྟོན་པ་ཀུན་མཁྱེན་ཡིན་པ་སྒྲུབ་པའི་གི་རིགས་པ་དེ་འདྲའི་སྤྱིར་བཏང་དེ་ནས་སངས་རྒྱས་དེ་ཀུན་མཁྱེན་ཡིན་པ་དེ་ལུང་གཅིག་པུ་ལ་བརྟེན་ནས་སྒྲུབ་དགོས་མ་རེད། རིགས་པ་ལ་བརྟེན་ནས་སྒྲུབ་ཡ་ཡོད་རེད། ད་དེ་ཡིན་དུས་དབུ་མ་བཞི་བརྒྱ་པ་ནས་གསུངས་ཡོད་རེད་ཟེར། ད་འདི་ཚོ་རིགས་པ་འདི་ཚོ་རེད། འདིར་མ་ཀུན་མཁྱེན་ཡོད་པར་སྒྲུབ་ཡ་འདྲ་དང་དེ་ནས་ཅིག་ཐམས་ཅད་མཁྱེན་པ་ཡོད་པར་སྒྲུབ་ཡ་ད་དེ་འདྲའི་མ་རིམ་པ་བཞིན་དུ་གསུངས་ཡོང་གི་རེད། དེ་ནང་ནས། ཐུབ་ལ་མཛད་དང་མཛད་མིན་དང་། བསྲུང་བྱ་བསྲུང་བྱ་མི་མངའ་བ། དེས་ན་ཀུན་མཁྱེན་ཀུན་མཁྱེན་ནི་མིན་ཞེས་བྱ་ལ་བརྗོད་ཅི་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་མཛད་པ་ལྟ་བུ་ཅིག་ལ་བསམ་བློ་བཏང་བ་ཡིན་ན། མཛད་དགོས་པ་དང་། མཛད་དགོས་པ་མ་ཡིན་པ་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་གསུང་བྱ་ཡིན་པ་དང་གསུང་བྱ་མ་ཡིན་པ་མི་མངའ་བ། ཅིག་དམིགས་བསལ་གྱིས་གསང་བ་བྱེད་དགོས་ཡ་འདྲ་བོ་དང་དམིགས་བསལ་གྱིས་བཤད་དགོས་ཡ་འདྲ་བོ། ད་ང་རང་ཚོ་འདྲ་བོ་བྱས་ན་མང་པོ་ཅིག་ཡོད་རེད་བ། ཁོ་ལས་ཀ་ཚང་མ་དེ་བཤད་དགོས་ཡ་མ་རེད། ལས་ཀ་ཚང་མ་དེ་སྟོན་དགོས་ཡ་མ་རེད། ཁ་ཤས་གསང་བ་བྱེད་དགོས་ཡ་འདྲ་བོ། ཁ་ཤས་ཅིག་བཤད་དགོས་ཡ་འདྲ་བོ། ད་དེ་ནས་མང་པོ་ཅིག་ཡོད་རེད་དེ། སངས་རྒྱས་ལ་དེ་བྱུང་ཡོད་མ་རེད། ཁོ་རང་ག་རེ་ཡིན་པ་དེ་དེ་ག་རང་ག་འགྲོ་འགྲོ་རེད། དེ་འདྲ་ཡིན་དུས་ཙང་ནས་ཀུན་མཁྱེན་ཡིན་པའི་རྟགས་མཚན་གྱི་དེའི་སྒོ་ནས་དེ་ནས་ཆགས་ཡོང་གི་ཡོད་རེད་ཟེར། གསུང་བྱ་གསུང་བྱ་མི་མངའ་བ། དེས་ན་ཀུན་མཁྱེན་ཀུན་མཁྱེན་ནི་མིན་ཞེས་ལ་རྒྱུ་ཅི་ཡོད། ཀུན་མཁྱེན་སངས་རྒྱས་བཅོམ་ལྡན་འདས་དེ་ཀུན་མཁྱེན་མ་ཡིན་པ་ལ་རྒྱུ་མཚན་ཅི་ཡང་ཡོད་མ་རེད། གང་ཡིན་ཟེར་ན། སངས་རྒྱས་དེ་ཀུན་མཁྱེན་ཡིན་པའི་རྒྱུ་མཚན་དེ་མཛད་པ་དང་མཛད་པ་མ་ཡིན་པ་ཟེར་ནས་ངོ་ལྐོག་གཉིས་མི་འདུག་བ། གསུང་བྱ་དང་གསུང་བྱ་མ་ཡིན་པ་ཟེར་ནས་ངོ་ལྐོག་གཉིས་མི་འདུག་བ། དེ་ཡིན་དུས་ཙང་ནས་དེ་ནས་ཕ་རོལ་པོ་གི་གདུལ་བྱ་དེ་ལ་གསུང་དགོས་པ་ཚང་མ་དེ་གསུང་ཡོང་གི་འདུག་བ། གསུང་མི་དགོས་པ་ཚང་མ་དེ་ཡིན་གཅིག་མིན་གཅིག་གསང་བ་བྱེད་དགོས་མི་འདུག་རང་བཞིན་གྱིས་གསུང་གི་མི་འདུག་བ། དེ་ཡིན་དུས་ཙང་ད་དེ་ཀུན་མཁྱེན་ཡིན་པའི་རྟགས་མཚན་རེད་ཟེར་གྱི་ཡོད་རེད། དེ་བྱེད་དུས་ཙང་ནས་ལུང་མ་བསྟན་གྱི་ལྟ་བ་14་པོ་དེ་ལ་ལན་མ་སྤྲད་པ་དེའི་སྒོ་ནས་ཀུན་མཁྱེན་ཡིན་པ་གྲུབ་འགྲོ་གི་རེད། གང་ཡིན་ཟེར་ན་དེ་ལ་ལན་ཅིག་སྤྲད་བཞག་པ་ཡིན་ན་ཕ་རོལ་པོ་ལ་དེ་ནས་ཅིག་ཕན་ཐོགས་དེ་འདྲ་གང་ཡང་མེད་པའི་རྒྱུ་མཚན་འདྲ་དང་ཕ་རོལ་པོ་གི་དྲི་བ་གང་ཡིན་པ་དེ་མགོ་སྐོར་གྱི་དྲི་བ་འདྲ་བོ་ཅིག་ཡིན་སོང་བ་ཡིན་དུས་ཙང་ནས་སངས་རྒྱས་ཀྱིས་དེ་མཁྱེན་སོང་དུས་ལན་གང་ཡང་སྤྲད་ཡོད་མ་རེད། དེ་ཡིན་དུས་ལུང་མ་བསྟན་གྱི་ལྟ་བ་14་ལུང་མ་བསྟན་པ་ཡིན་ཙང་དེ་ནི་ཀུན་མཁྱེན་ཡིན་པའི་རྒྱུ་མཚན་དེའི་སྒོ་ནས་ཡང་གྲུབ་འགྲོ་གི་རེད་ཟེར་ཡ་ད་དེ་སོང་རེད། ད་དེ་ནས་ད་དུང་དེ་ནས་མ། སེམས་མ་རྟོགས་པའི་ད་དེ་ལ་འདི་གསུངས་འདུག་བ། ག་རེ་ཟེར། ཁྲོན་པ་འགུགས་པ་བཞིན། ད་འདི་དཔེ་ཡག་པོ་ཡོད་རེད། སྔོན་མ་དེ་ནས་རྒྱལ་པོ་ཅིག་ཡོད་ས་རེད། ད་དེ་གི་ཚོང་ཁོ་རང་གི་ལུང་པ་དེ་ན་ཚོང་པ་ཆེན་པོ་ཅིག་འདུག་བ། ད་དེ་ལ་ཁྲལ་ཅིག་ཕབ་སྙིང་བྲོ་འདུག་རེད་ད་ཁོས། ཁྲལ་ཅིག་ཕབ་སྙིང་བྲོ་ཡོང་དུས་ཙང་ནས་དེ་ནས། ད་རྒྱལ་པོ་དེ་དུས་བཀའ་ག་རེ་བཏང་ན་ཡིན་བསམ་གྱི་ཡོད་རེད་བ། དེ་ནས་ཚོང་དཔོན་དེ་ལ། ཁྱོད་རང་ལ་ཁྲོན་པ་ཅིག་འདུག་བ། དེ་ཡིན་གཅིག་མིན་གཅིག་ང་ཚར་ཁྱེར་ཤོག་དེ་མེད་ན་ཁྱོད་རང་ཆད་པ་དཔེ་ཆེན་པོ་གཅིག་ཡིན་ཟེར་ལབ་རེད། ད་ཁྲོན་པ་ཟེར་ན་མཁྱེན་གྱི་རེད་བ། ཆུ། དོང་ཆུ། ད་ཁྲོན་པ་ཁྱེར་བསྡད་ཡ་མེད་པ་ག་འདྲས་ཁྱེར་དགོས་རེད་བ། ད་དེ་ཡིན་དུས་བྲམ་ཟེ་དེ་དཔེ་ཚོང་དཔོན་དེ་དཔེ་སེམས་པ་སྐྱོ་ནས་ད་དཔེ་བསགས་སོང་། རྒྱལ་པོ་བཀའ་རེད་བ། ད་གལ་སྲིད་དེའི་ཁྲོན་པ་དེ་ཕར་ཅིག་རྒྱལ་པོ་ལ་སྤྲད་ཡ་མ་རག་ན་ནི། ད་ང་ཚོ་ཅིག་ཆེ་ས་ནས་སྲོག་ལ་ཉེན་ཁ། ཆུང་ས་ནས་དེ་ནས་དཔལ་འབྱོར་མང་པོ་ཞིག་ཤོར་འགྲོ་ཡ་ཉེན་ཁ་དེ་འདྲ་ཞིག་ཡོད་རེད། ད་དེ་འདྲ་ཞིག་སྡུག་བསྔལ་ཆེ་ཡོང་དུས་ཙང་ནས་ཁོང་ལ་དེ་ནས་དཔེ་ཤེས་རབ་ལྡན་པའི་བུ་མོ་ཞིག་འདུག་བ། དེ་གིས་དེ་ལས་སླ་པོ་རེད། དེ་ནས་བུ་མོ་དེ་གིས་རིག་པ་བཏང་རེད། རྒྱལ་པོ་ལ་ཕར་ལགས་སོ་སོ་ཁྲོན་པ་ཕུལ་དུ་ཕུལ། ཁྲོན་པ་སྐད་བཏང་། ཁྲོན་པ་ཕར་གདན་འདྲེན་ཞུ་བ་ལ་ཁྲོན་པ་གཅིག་ཚུར་མངགས་རོགས་བྱེད་ལབ་ད། རེད་བ། ཁྲོན་པ་གཅིག་ཚུར་མངགས་རོགས་བྱེད། དེ་ནས་ང་ཚོ་ཁྲོན་པ་དེ་ཕར་ཕུལ་ཡིན། ཁྲོན་པ་གདན་འདྲེན་ཞུ་བ་ཁྲོན་པ་མངགས་རོགས་བྱེད། དཔེར་ན་མི་གདན་འདྲེན་ཞུ་བ་མི་ཡོང་དགོས་འདུག་དེ་ནང་བཞིན་ཁྲོན་པ་གདན་འདྲེན་ཞུ་བ་ཁྲོན་པ་ཡོང་རོགས་བྱེད་ལབ་རེད། དེ་རྒྱལ་པོ་དེ་ཅི་བྱེད་འདི་བྱེད་ཅི་བྱེད་མེད་ནས། ཚོང་དཔོན་དེ་ད་ལྟ་འདི་ཁྲལ་ལས་ཡར་ཐར་འདུག་བ། དེ་བྱེད་དུས་ཙམ་ནས་བུ་མོ་དེ་དཔེ་ཐབས་མཁས་པ་ཅིག་གིས། སྐད་ཆ་ཆུང་ཆུང་གཅིག་གིས་དཀའ་ངལ་ཆེན་པོ་ཞིག་སེལ་སོང་བ་ནང་བཞིན་དུ་སངས་རྒྱས་བཅོམ་ལྡན་འདས་དེ་དཔེ་ཐབས་མཁས་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནས་ཕ་རོལ་པོ་ལ་ལུང་། དེ་ནས་བསྟན་དགོས་ཡ་དེ་ཚོ་ལ་ཐད་ཀར་དུ་བསྟན། བསྟན་མི་དགོས་པ་དེ་ཚོ་ལ་རང་བཞིན་གྱིས་མི་བསྟན་པ་དང་དམིགས་བསལ་གྱིས་ཡང་ཅིག་གསང་བ་བྱས་ནས་སྦས་བཞག་པ་ལྟ་བུ་དེ་འདྲ་མ་ཡིན་པར་གང་ལྟར་དེ་འདྲ་ཅིག་ཡིན་དུས་ཙང་ནས་ཐབས་མཁས་པ་གི་བདག་ཉིད་ཅན་དེ་འདྲ་ཅིག་ཡིན་ཙང་སངས་རྒྱས་དེ་ཀུན་མཁྱེན་ཡིན་པ་དང་རྒྱུ་མཚན་དེ་ཚོའི་སྒོ་ནས་དེ་ནས་གྲུབ་ཡོང་གི་རེད་ཟེར་ཡ་ད་དེ་འདྲ་གསུངས་འདུག་བ། འོ་དེ་རེད། ད་དེ་ནས་འདི་འདྲའི་ད་དུང་དེ་འདྲ་ཡིན་པའི་རྒྱུ་མཚན་དེ་སེམས་མ་རྟོགས་པར་འགྲོ་སོགས་ལ། གང་ཕྱིར་བསོད་ནམས་ལ་སོགས་པ། མ་མཐོང་དེ་ཕྱིར་ལས་ཀུན་ལ། ཡིད་ནི་མཐུན་པོས་བསྒྲུབ་པར་བྱ། ད་དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ཅིག་ཀུན་མཁྱེན་ཡིན་དང་མིན་ཟེར་ཡ་དེ་ལུས་ཀྱི་བྱ་བ་དང་ངག་གི་བྱ་བ་ལྟ་བུ་གཅིག་གི་ཐོག་ནས་ཡང་དཔོག་མི་ཐུབ་པ། དེའི་བཞིན་དུ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཡང་ལུས་ཀྱི་བྱ་བ་དང་ངག་གི་བྱ་བ་གཅིག་གི་ཐོག་ནས་དཔོག་མི་ཐུབ་པ་གཙོ་བོ་སེམས་ཀྱི་ཐོག་ནས་འགྲོ་དགོས་རེད་དེ་གསུང་གི་ཡོད་ད། སེམས་མ་རྟོགས་པ། ད་འདི་མ་རྟོགས་དེ་ལ་ཕྱི་ནས་མ་རྟོགས་དེ་ག་འདྲས་བྲིས་འདུག་ར་ཏ་བཏགས། ས་ཏ་བཏགས། ར་ཏ་བཏགས་ན་རྟོགས་ག་ས་རྟོགས་རེད་པས། ས་རྟོགས་ཟེར་ན། ཨ་ལས་འོང་། འོ་ཡ་ར་ཏ་བཏགས་ན་རྟོགས་ག་ས་རྟོགས་འདུག་བ། འོ་ཡ་ད། ཁ་ཤས་ནས་འགྲེལ་བཤད་ག་ཟེར། གའོ་བཏགས་ན་རྟོགས་ག་ས་རྟོགས་བ། དེ་ནང་ལ་ར་རྟོགས་རེད། འོ་ཡ། ད་དེ་ཡིན་དུས་འགྲེལ་བཤད་རྒྱག་དུས་གའོ་བཏགས་ན་རྟོགས་ག་ས་རྟོགས་ལབ་པ་ནང་བཞིན་འགྲེལ་བཤད་རྒྱག་གི་འདུག་ད། འགྲེལ་བཤད་འདྲ་བོ་ཅིག་ལ། དེ་བྱེད་དུས་ཙང་ན་དོན་དག་ག་རེ་ཟེར་ཡོད་ཟེར་ན། སེམས་མ་རྟོགས་པ་སེམས་ལས་གཞན་པ། དེ་ནི་འགྲོ་བ་སེམས་ཅན་རྣམས་ལ་ཅིག་བསོད་ནམས་དང་བསོད་ནམས་མ་ཡིན་པ་ལ་སོགས་པ་དེ་འདྲས་ཅིག་བཞག་རྒྱུ་ཡོད་མ་རེད། སེམས་མ་རྟོགས་པ་འགྲོ་སོགས་ལ་སོགས་འགྲོ་བ་ཟེར་དུས་ལུས་ཀྱི་དེ་ནས་ཅིག་གཡོ་འགུལ་བྱས་ནས་འགྲོ་བ། ངག་གི་དེ་ནས་ཅིག་སྐད་ཆ་སྨྲ་བ་ལ་སོགས་པ་ལྟ་བུ་དེ་ཚོ་ལ། སེམས་ལས་ལོགས་སུ་གྱུར་པའི་གི་ལུས་ངག་རྐྱང་པའི་གི་ཐོག་ནས་དེ་ནི་དགེ་བ་དང་མི་དགེ་བའི་རྣམ་གཞག་དེ་འདྲ་ཅིག་བཤད་ཡོང་ཡ་ཡོད་མ་རེད། ཁོ་སེམས་ལ་བརྟེན་ནས་དགེ་བ་དང་མི་དགེ་བའི་རྣམ་གཞག་དེ་འདྲ་ཅིག་བཤད་དགོས་ཀྱི་ཡོད་རེད་ཟེར་དེ་རེད། གང་ཕྱིར་བསོད་ནམས་ལ་སོགས་པ་མ་མཐོང་། རྒྱུ་མཚན་དེའི་ཕྱིར་ན་ལས་ཀུན་ལ། ལུས་ངག་གི་ལས་གང་འདྲ་འདྲ་ཅིག་ཡིན་ན་དེ་ལ་ ཡིད་ནི་དོན་པོ་སྒྲུབ་པར་བྱེད། དོན་པོ་ཟེར་ན་དཔེ་གཙོ་བོ་འདྲ་བོ་ཅིག་གལ་ཆེ་ཤོས་འདྲ་བོ་དེ་དེ་ནི་ཡིད་ཡིན་པ་དེ་ད་སྒྲུབ་པར་བྱ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཡིད་ཀྱི་སྟེང་དུ་དེ་ནི་དཔེ་ཅིག་ད་གཞན་ཕན་དང་ཤེས་རབ་ལ་སོགས་པ་དེ་འདྲ་ཅིག་གོམས་འདྲིས་ཐེབས་ཡོང་དུས་ཙང་ནས་དེ་ནི་ཀུན་མཁྱེན་ཟེར་ཡ་དེ་ཁོ་ཐོབ་ཡ་ཡོད་བསྡད་པའི་བདག་ཉིད་དེ་འདྲ་ཅིག་རེད་ཟེར་ནས་དེ་གསུངས་པ་རེད། སྟེང་དུ་ཡིད་གཙོ་བོ་རེད་གསུངས་པ་རེད། དཔེར་ན་གཅེར་བུ་པའི་སྐུ་གཟུགས་ལ་ཕྱག་འཚལ་བ་ནང་བཞིན་རེད་གསུངས་འདུག་བ། ད་དེ་ཟེར་དུས་ཙང་ནས་སེམས་གཙོ་བོ་མ་ཡིན་ན་གཅེར་བུ་པ་ནང་བཞིན་དཀའ་ངལ་འཕྲད་ཡོང་གི་ཡོད་རེད། ག་ཟེར་ན་གཅེར་བུ་པ་དེ་འདྲའི་ཁ་ཤས་ཀྱིས་ལྷ་ཁང་ཅིག་ནང་འགྲོ་འདུག་བ། ལྷ་ཁང་ནང་འགྲོ་ཡོང་དུས་ཙང་ནས་དེ་ལྷ་ཁང་དེ་ཡང་འདི་ང་རང་ཚོ་ལུགས་སྲོལ་ནང་བཞིན་ཡིན་ས་རེད་བ། ག་ས་ག་ལ་ལྷ་ཡོད་ས་རེད་བ། ཡིན་ན་སྟོན་པ་ལ་སོགས་པ་འདི་ཕྱོགས་ངོས་ལ་ལྷ། མ་ཡི་ལ་ལྷ་ཡོད་དུས་ཙང་ནས་ད་སྐུ་ཕྱག་ག་འདྲས་འཚལ་དགོས་རེད་བསམ་ལ་ད། འདི་ནས་ཡར་སྦུག་ལ་ཕྱག་འཚལ་ན་རྐུབ་དེ་མ་ཡི་ལྷ་དེ་ཚོར་བསྟན་རྒྱག་ས་རེད། ད་ཡང་ཕར་འཚལ་ན་ནི་རྐང་པའི་གི་མཐིལ་དུ་འདི་ལྷ་ལ་བསྟན་རྒྱག་ས་རེད། ད་ཁྱོད་ནི་ཕྱག་འཚལ་ཤེས་ས་མ་རེད། ད་དཔེ་བསགས་འདུག་ཟེར་ནས་ཁོ་ལུས་ངག་དེ་གཅིག་པུ་གཙོ་བོ་ཞིག་སེམས་ཀྱི་ཐོག་ལ་བསམ་བློ་མ་བཏང་འོང་དུས་ཙང་ནས་ད་ཕྱག་འཚལ་ཡག་གི་དཀའ་ངལ་འཕྲད་ཡོང་གི་ཡོད་རེད། ད་གལ་སྲིད་དངོས་གནས་སེམས་ཀྱི་ཐོག་ནས་བསམ་བློ་ཅིག་བཏང་ཡོང་སོང་བ་ཡིན་ན། ད་རྒྱབ་ལོགས་ལ་ཡོད་དང་མདུན་ལ་ཡོད་ཟེར་ནས་ཕལ་ཆེར་ཁྱོད་ནི་བསམ་བློ་བཏང་དགོས་ཡ་ཡོད་མ་རེད། དངོས་གནས་དེ་ཅིག་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཁོ་ཕྱག་ཅིག་འཚལ་བསམ་བློ་དེ་འདྲ་ཅིག་ཐོག་ནས་བཏང་ཡིན་ན་ཁོ་ཕྱག་འཚལ་བའི་དགེ་བ་ཡོད་རེད་མ་གཏོགས་རྐང་པ་སྟེང་གི་སྡིག་པ་བསགས་ཀྱི་མ་རེད་བ། ད་གཅེར་བུ་པ་གིས་བསམ་ན་འདི་ལ་ཕྱག་བྱེད་དུས་དགེ་བ་ཅིག་བསགས་ཀྱི་འདུག་འདི་ལ་རྐང་པ་སྟེང་གི་སྡིག་པ་ཅིག་བསགས་འགྲོ་ས་རེད་བསམ་གྱི་ཡོད་རེད་དེ། དེ་ཡིན་དུས་ཙང་ནས་ད་དེ་འདྲ་ཡིན་ན་དེ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་རེད། ད་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་སོང་ལྷ་ཁང་ཐོག་ཁར་ཁྱོད་ནི་གོམ་པ་སྤོ་ནས་འགྲོ་བསྡད་ཡ་མེད་རེད་བ། ད་འོག་ལ་དཔེ་མང་པོ་ཡོད་རེད་བ། འོ་དེ་ཡིན་དུས་ད་དེ་ནང་བཞིན་མ་ཡིན་པ་གཙོ་བོ་སེམས་ཀྱི་ཐོག་ནས་འགྲོ་དགོས་པ་ཡིན་དུས་ཙང་ནས་དེ་ནི་ལུས་ངག་དེ་ད་གལ་ཆེན་པོ་མ་རེད་ཟེར་ཡ་དེ་གསུངས་པ་རེད། དེ་ཕྱིར་དུ་ད་འདི་ཚོ་ང་ཚོ་དགོངས་གཅིག་ནང་ལ་ཡིད་ཀྱི་རྣམ་གསུམ་གཙོ་བོ་སྤོང་བ་དགོས་གསུངས་ཡ་ད་དེ་ཚོ་དེ་གཅིག་པ་རེད་བ། དེ། ད་དེ་ནས་ད་དུང་དེ་འདྲ་ཡིན་པའི་རྒྱུ་མཚན་ཡིད་གཙོ་བོ་ཡིན་པའི་རྒྱུ་མཚན་དེ་འདྲ་མ་གསུངས་རེད། བསམ་པས་བྱང་ཆུབ་སེམས་དཔའ་ལ། དགེའང་བདེ་མི་དགེ་རུང་། ཐམས་ཅད་དགེ་ལེགས་ཉིད་འགྱུར་ཏེ། གང་ཕྱིར་ཡིད་བདེ་དབང་གྱུར་ཕྱིར། ད་བསམ་པ་ནུས་པ་ཆེན་པོ་ཅིག་ཡིན་གསུངས་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་ཡིན་མཁན་གཅིག་ལ། དགེ་བ་ཡིན་ན་ཡང་འདྲ། མི་དགེ་བ་ཡིན་ན་ཡང་འདྲ། ཐམས་ཅད་དེ་ནི་དཔེ་དགེ་བ་དང་ལེགས་པ་ཉིད་དུ་འགྱུར་ཏེ་གསུང་ཡ་ཅིག་རེད། ད་འདི་ང་ཚོ་འགྲེལ་བཤད་རྒྱག་སྟངས་འདི་ལ་ཁག་གཉིས་འདྲ་བོ་ཅིག་ཡོང་ས་རེད། ག་ཟེར་ན་མཁས་པ་སྤྱི་བཤད་འདྲ་བོ་ཅིག་ཡིན་ན་ནམ་རྒྱུན་ད་བསམ་པ་གལ་ཆེན་པོ་ཡིན་དུས་ཙང་ནས་ཁྱོད་རང་དགེ་བ་སྲོག་བཅད་བཞག་པ་ཡིན་ན་དགེ་བ་རེད། མཚམས་མཚམས་བསམ་བློ་ཤུགས་ཆེ་དུས་མཚམས་མཚམས་སྲོག་བཅད་བཞག་པ་ཡིན་ན་མི་དགེ་བ་རེད། དེ་ཡིན་དུས་བསམ་བློ་རང་གི་ཐོག་ནས་དགེ་བ་དང་མི་དགེ་བ་ཤེས་དགོས་རེད་མ་གཏོགས་པའི་སྲོག་བཅད་པ་གཅིག་པུའི་ཐོག་ནས་དགེ་བ་དང་མི་དགེ་བ་ཤེས་ཀྱི་མ་རེད། དཔེར་ན་དེད་དཔོན་སྙིང་སྟོབས་ཆེན་པོ་མི་ནག་མདུང་ཐུང་གིས་བསད་བཞག་པ་དེ་དགེ་བ་རེད་ཟེར་ནས་འགྲེལ་བཤད་རྒྱག་མཁན་དེ་འདྲས་ཡོད་རེད་བ། ད་དེ་རེད། ད་ལྟ་ང་ཚོ་འདི་ནས་དགོངས་གཅིག་ནང་བཞིན་བྱས་ནས་ཕལ་ཆེར་འགྲེལ་བཤད་དེ་གསུང་དགོས་ས་མ་རེད་དེ། བསམ་པ་དེ་དཔེ་ནུས་པ་ཆེན་པོ་དེ་འདྲ་ཅིག་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་གི་གང་ཟག་དེ་ལ་དགེ་བ་ཅིག་བསགས་པ་ཡིན་ན་ཡང་འདྲ། མི་དགེ་བ་ཅིག་བྱས་པ་ཡིན་ན་ཡང་ད་དེ་འདྲ་བོ་དགེ་བ་དང་མི་དགེ་བ་དེ་ལ་འབྲས་བུ་སོ་སོ་སྨིན་དགོས་རེད་བ། བདེ་བ་དང་སྡུག་བསྔལ་སྨིན་དགོས་རེད་དེ། ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་ལ་མི་དགེ་བའི་གི་འབྲས་བུ་སྡུག་བསྔལ་དེ་འདྲ་ཅིག་སྨིན་ཡོང་དུས་ཙང་ནས་ད་ང་རང་ཚོ་འདྲ་བོ་ཅིག་ན་ཁ་ཆག་སྣ་རལ་རང་ཆགས་འགྲོ་གི་རེད་བ། ཡིན་ན་ཡང་བྱང་ཆུབ་སེམས་དཔའ་ཡིན་མཁན་དེ་ཚོ་ལ་སྡུག་བསྔལ་ཅིག་སྨིན་ཡོང་བའི་ཚེ་ན་ཡང་དེ་དངོས་གནས་ཀྱི་ཅིག་བྱང་ཆུབ་སེམས་དཔའི་གི་ལམ་སྤྱོད་པའི་གི་གྲོགས། དགེ་བ་དང་ལེགས་པའི་ཐོག་ལ་ཕར་ཁྲིད་ཐུབ་ཀྱི་རེད། བསམ་པ་ནུས་པ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་འོ་དེ་འདྲ་བྱས་ན་ཕལ་ཆེར་འགྲེལ་བཤད་རྒྱག་དགོས་ས་རེད་བསམ་བསམ་འདུག་འོ་ཡ། ཐམས་ཅད་དགེ་ལེགས་ཉིད་འགྱུར་ཏེ། རྒྱུ་མཚན་ག་རེ་བྱས་ཟེར་ན་ཡིད་དེའི་དབང་དུ་གྱུར་པ་ཡིན་པའི་ཕྱིར། དེ་དངོས་གནས་འདྲ་བོ་འདུག་བ། དཔེར་ན་དེ་ནས་ཅིག་གཞན་དོན་གཞན་ཕན་གྱི་བསམ་པ་དཔེ་ཤུགས་དྲག་པོ་ཅིག་ཡོད་པ་ཡིན་ན། དེ་ནི་སོ་སོ་གིས་མི་དགེ་བ་ཅིག་གཞན་དོན་དུ་མི་དགེ་བ་ཅིག་བྱས་བཞག་པ་ཡིན་ན་ཡང་དེའི་མི་དགེ་བ་གི་འབྲས་བུ་དེ་ལ་ཁོ་བཟོད་སྒོམ་བྱེད་ཐུབ་མཁན་བློ་ཁོག་ཡོད་མཁན་ཅིག་ཆགས་རེད་བ། ད་ངས་དངོས་གནས་ཅིག་དེ་འདྲའི་གི་སྲོག་བཅད་པ་དེ་ལ་བརྟེན་ནས་ངས་གཞན་དོན་རྒྱ་ཆེན་པོ་ཅིག་ད་དེའི་ལྡོག་ཕྱོགས་ནས་སྒྲུབ་ཐུབ་སོང་། ཡིན་ན་ཡང་ད་དེ་ལ་ང་ལས་ཀྱི་རྣམ་པར་སྨིན་པ་ཅིག་མྱོང་བ་ཡིན་ན་ཡང་ངས་ཅིག་བཟོད་པ་སྒོམ་ཐུབ་ས་རེད་བསམ་པའི་བློ་ཡོད་མཁན་ཅིག་ལ་དེ་ནི་འགྲེལ་བཤད་གནང་གི་ཡོད་བ། དགོངས་གཅིག་ནང་འོ་ད་དེ་ནང་བཞིན་བྱས་ན་ང་ཚོ་འགྲེལ་བཤད་རྒྱབ་ཡིན་ན་དེ་ནི་སྟབས་བདེ་བོ་ཆགས་རེད། གང་ཕྱིར་ཡིད་བདེ་དབང་གྱུར་ཕྱིར། ད་འདི་ལ་དཔེར་ན་དེད་དཔོན་སྙིང་སྟོབས་ཆེན་པོ་ནང་བཞིན་རེད་ཟེར་ཡ་དེ་ཚོ་གསུངས་རེད། ད་དེ་དམིགས་བསལ་ཞུ་གི་མི་དགོས་པ་ཅིག་ནམ་རྒྱུན་ཡོངས་གྲགས་རེད་བ། ཨོ་དེ། ད་འདི་ནས་མ་དེ་ནས་བྱང་ཆུབ་སེམས་དཔའི་གི་ཁྱད་པར་བཤད་ཡོང་གི་ཡོད་རེད་ད། ད་སྤྱིར་བཏང་གི་ཟླ་བ་གྲགས་པའི་གི་གཞུང་གི་ནང་མང་ཆེ་བ་ལ། དེ་ནས་བྱང་ཆུབ་སེམས་དཔའ་ཟེར་ཡ་གི་མིང་དོན་ལྡན་གྱི་ཅིག་ཆགས་ས་འདྲ་བོ་དེ་ངོས་འཛིན་བྱེད་སྟངས་དེ་ས་དང་པོ་ནས་གསུངས་ཡོད་བ། དབུ་མ་འཇུག་པའི་ནང་ལ་ཡང་དེ་ནས་གསུངས་ཏེ། དེ་ནས་ཐོབ་པར་འགྱུར་བ་ཡི། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་ཉིད་ཇི་སྙེད་དུ་གསུངས་རེད། དེ་ནང་བཞིན་ད་ལྟ་འདི་ཟླ་བ་གྲགས་པའི་གི་བཞི་བརྒྱ་པའི་འགྲེལ་པའི་ནང་ལ་ཡང་སྤྱིར་བཏང་བྱང་ཆུབ་སེམས་དཔའ་དེ་ལ། དེ་ནས་འདུན་པའི་སྒོ་ནས་བྱང་ཆུབ་སེམས་དང་རྟོགས་པའི་སྒོ་ནས་བྱང་ཆུབ་སེམས་དཔའ་དེ་འདྲ་བཞག་ཡ་གཉིས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་དངོས་གནས་བྱང་ཆུབ་སེམས་དཔའ་མཚན་ཉིད་པ་འདྲ་བོ་ཚོ་རྟོགས་པའི་སྒོ་ནས་བྱང་ཆུབ་སེམས་དཔའ་ཆགས་བསྡད་མཁན་དེ་རེད། དེ་ཡིན་དུས་ས་དང་པོ་ཡན་ཆད་ལ་ངོས་འཛིན་བྱེད་དགོས་ཡོད་ཙང་གསལ་བོ་གསུངས་ཡོད་འདུག་བ། དེ་བྱེད་དུས་ད་འདི་རེད་མ་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གི་དེ་ནས་ཅིག་ད་ག་རེ་ཟེར་དགོས་རེད། ཀུན་སློང་དང་འོ་བསོད་ནམས་ལ་སོགས་པའི་དེ་འདྲའི་གི་ཁྱད་པར་དེ་བཤད་ཡོང་གི་ཡོད་རེད། འོ་དེ་རེད། དེ་ལ། བྱང་ཆུབ་སེམས་དཔའ་སེམས་དང་པོ་ས་སྟེང་སྐྱེ་བོ་ཐམས་ཅད་ནི། འཁོར་ལོས་སྒྱུར་བ་ཉིད་འགྱུར་བ། དེ་དག་བསོད་ནམས་ལས་ཆེས་འཕགས། ད་བྱང་ཆུབ་སེམས་དཔའ་སེམས་དང་པོ། ངའི་ཡི་གེ་དེ་ལ་དང་པ་ཟེར་འདུག་པ་ན་རོ་ན་རོ་ཞིག་རྒྱབ་དགོས་ས་རེད། ཆེད་དུ་ཡོང་ན་སེམས་དང་པོ། ད་དེ་བྱེད་དུས་ཙང་ནས། འདི་སྤྱིར་བཏང་སེམས་དང་པོ་ཟེར་ཡ་དེ་ལ་ད་ནམ་རྒྱུན་གཞུང་ན་ཡོང་གི་ཡོད་པ། སྤྱོད་འཇུག་གནས་སྐབས་སུ་དཔེར་ན་འདི་གསུངས་རེད་བ། ག་རེ་ཟེར། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱས་ཏེ། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་ཟེར་ནས་མིང་དོན་གནས་འགྱུར་བའི་ཕན་ཡོན་བཤད་པའི་སྐབས་ལ་བྱང་ཆུབ་སེམས་དཔའ་ཟེར་ནས་ད་ཡ་གཅིག་ཡོང་གི་ཡོད་པ། སྤྱོད་འཇུག་སྐབས་ལ། ད་དེ་ནས་དབུ་མ་འཇུག་པ་དང་དེ་ན་འདི་ནས་གསུངས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ཟེར་ནས་ད་མིང་ད་ཡ་གཉིས་ཡོང་དུས་ཙང་ནས། དེ་ནས་བོད་ཀྱི་མཁས་པ་དེ་ཚོ་ཕར་གསལ་བོ་བཟོས་ནས། ཀུན་རྫོབ་བྱང་ཆུབ་སེམས་ཀྱི་ཐོག་ནས་བྱང་ཆུབ་སེམས་དཔའ་ཟེར་ཡ་གི་མིང་དེ་ཚོགས་ལམ་ན་ཡང་ཐོབ་ཀྱི་ཡོད་རེད། དོན་དམ་བྱང་ཆུབ་སེམས་རྒྱུད་ལ་སྐྱེས་པའི་སྟོབས་ཀྱི་སྒོ་ནས་བྱང་ཆུབ་སེམས་དཔའ་ཟེར་ཡ་གི་མིང་དེ་མཐོང་ལམ་ན་ཡང་ཐོབ་ཀྱི་ཡོད་རེད་གསུངས་པ་རེད་བ། ད་འདི་དོན་དམ་བྱང་ཆུབ་སེམས་དབང་དུ་བྱས་ན་དེ་ནི་མཐོང་ལམ་ན་ཡང་མིང་བཏགས་པ་དེ་རེད། ད་དེ་འདྲ་བོ་སེམས་དང་པོ་བསྐྱེད་པའི་གི་བྱང་ཆུབ་སེམས་དཔའ་དེ་གི་བསོད་ནམས་ག་ཚད་ཅིག་ཡོད་རེད་ཟེར་ན། ས་སྟེང་གི་སྐྱེ་བོ་ཐམས་ཅད་ནས་འཁོར་ལོས་སྒྱུར་བ་ཉིད་དུ་འགྱུར་བ། ད་འཇིག་རྟེན་གྱི་ཁམས་ལ་ཡོད་པའི་གི་སྐྱེ་བོ་ཐམས་ཅད་དེ་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཐོབ་ཡག་གི་ད་དགེ་རྩ་ཅིག་སེམས་ཅན་ཐམས་ཅད་ཀྱིས་བསགས་ཡོད་པ་དཔེ་བཞག། ས་སྟེང་ལ་ཡོད་པའི་སྐྱེ་བོ་ཡོངས་སུ་རྫོགས་པ་གིས་མ་འོངས་པ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་ཡག་གི་དགེ་ཚོགས་ཆེན་པོ་ཞིག་བསགས་ཡོད་ན། དེ་འདྲ་བོ་དགེ་བ་ཡོངས་རྫོགས་དུ་ཕྱོགས་གཅིག་ལ་སྤུངས་ནས་བྱང་ཆུབ་སེམས་དཔའ་ས་དང་པོ་བ་གཅིག་གིས་དེ་ནས་བསོད་ནམས་གཉིས་པོ་ཅིག་བྱས་ན་སུ་ཆེ་གི་རེད་ཟེར་ན། བྱང་ཆུབ་སེམས་དཔའ་ས་དང་པོ་བ་དེ་བསོད་ནམས་ཆེ་གི་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད་ད། གསལ་པོ་ཆགས་སོང་། ས་སྟེང་སྐྱེ་བོ་ཐམས་ཅད་ནི། འཁོར་ལོས་སྒྱུར་བ་ཉིད་འགྱུར་བ། དེ་དག་བསོད་ནམས་ལས། དེ་ནི་ད་ལྟ་འདི་བྱང་ཆུབ་སེམས་དཔའ་ས་དང་པོ་བ་དེ་དེ་ནི་ཁྱད་པར་དུ་འཕགས་པ་དེ་འདྲ་ཅིག་ཡིན་གསུངས་པ་རེད། དཔེར་ན། བཙོན་ཁང་འདྲ་བོ་གཅིག་གི་ནང་ལ་བཙུད་ནས་ད་ཅིག་བསད་ཡག་གི་བཙོན་པ་འདྲ་བོ་ཅིག་ཡིན་ན། ད་ཡང་དེའི་རྒྱལ་ཁབ་དེ་ཁྲིམས་འགྱུར་བ་ཐེབས་ནས་ད་བསད་རྗེས་ཀྱི་གང་ཟག་འདི་ཚོ་ཚང་མ་དེ་ད་བཏང་གི་ཡིན་ཟེར་ཡག་གི་སྒྲ་ཅིག་གོ་ཡོང་བ་ཡིན་ན། དེ་འདྲའི་གི་སྒྲ་དེ་གིས་དེ་ནས་དེ་དང་འདི་ད་བཙོན་པ་དེ་ཚོ་དེ་དཔེ་ཅིག་དགའ་བ་ཁྱད་པར་ཅན་དེ་ནས་སྐྱེ་ཡོང་བ་ཡིན་པ་ནང་བཞིན་དུ། དེ་ནས་བྱང་ཆུབ་སེམས་དཔའ་ད་ལྟ་ས་དང་པོ་བ་དེ་གིས་དེ་ནས་ཅིག་ད་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་ཡོང་དུས་ཙང་ནས་གཞན་དོན་རྒྱ་ཆེན་པོ་སྒྲུབ་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཐག་ཉེ་བོ་ཆགས་པ་དེ་འདྲའི་གི་རྒྱུ་མཚན་དེ་ནས་དཔེ་སེམས་ནང་ལ་དགའ་བ་ཁྱད་པར་ཅན་ཅིག་སྐྱེ་ཡོང་བ་དེ་འདྲ་བོ་དེ་སུ་གཅིག་གིས་དེ་ནས་ཚད་གཞལ་དུ་ཡོད་མ་རེད། དེ་འདྲའི་གི་དགའ་བ་ཁྱད་པར་ཅན་ཅིག་ཡོད་རེད་གསུངས་རེད་བ། འོ་ད་དེ་ནང་བཞིན་ཡིན་དུས་ཙང་ནས་དེ་འདྲའི་གི་དགའ་བ་ཁྱད་པར་ཅན་སྒྲུབ་བྱེད་ཀྱི་བསོད་ནམས་དེ་ད་ས་སྟེང་གི་སྐྱེ་བོ་ཡོངས་སུ་རྫོགས་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་ཡག་གི་བསོད་ནམས་ལས་ཀྱང་དེ་ནི་ཁྱད་པར་དུ་འཕགས་པ་དེ་འདྲ་ཅིག་རེད་དུ་ཡོད་རེད་ཟེར་ཡ་ད་དེ་གསུངས་རེད། འོ་ཡ། དེ་དག་བསོད་ནམས་ལས་ཆེས་འཕགས། ད་དེ་གིས་སོ་སོ་རང་ཉིད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་བ་ཡིན་ན་ཕན་ཡོན་ཁྱད་པར་དུ་འཕགས་པ་ཅིག་རེད་གསུངས་པ་རེད་བ། ད་དེ་འདྲ་ཡིན་གྱི་ཡོད་ན་འོ་ན། སེམས་ཅན་གཞན་དག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་བཅུག་ན་ཕན་ཡོན་ག་ཚད་ཡོད་རེད་ཟེར་ཡ་ད་དེ་བསྟན་ཡོང་གི་ཡོད་རེད། རིན་ཆེན་རང་བཞིན་མཆོད་རྟེན་ནི། འཇིག་རྟེན་སྙིང་སྟོབས་འགལ་བྱས་པ། དེ་བས་སེམས་བསྐྱེད་སྐྱུག་འདུལ་པོ། ངས་དེ་ལ་སྐྱུག་བྲིས་འདུག་བའོ་ཅ་ཞབས་ཀྱུ་ག་སྐྱུག་དངོས་གནས་བྱས་ན་བའོ་ཅ་འདི་ག་རེ་འདུག་གའོ་ཅ་གི་གུ་ཅི་ག་ཅིག་གའོ་ཅ་གི་གུ་ཅི་ག་ཅིག་བྲིས་འདུག་བ། ངས་དེ་ལ་བའོ་ཅ་ཞབས་ཀྱུ་ག་སྐྱུག་བྲིས་འདུག་དེ་ཡིན་དུས་ཙང་ནས་བའོ་ཅ་ཞབས་ཀྱུ་ག་སྐྱུག་ཟེར་ན་ཡང་འདི་འདུག་བ་ག་རེ་ཟེར། གོ་ཡག་འདུག་ཡིན་ནའི་གཅིག་དེ་ཏོག་ཙམ་ཚིག་དེ་ནུས་པ་ཆེ་གི་ཡོད་ས་རེད་བསམ་སོང་འདུག་ད་ལྟ་སྐབས་སུ་བབ་པ་ལ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། ད་ལྟ་འདི་ནས་མི་གཅིག་གི་རྒྱུད་ལ་ང་ཚོ་གིས་དེ་ནས་བྱང་ཆུབ་ཀྱི་སེམས་སྐྱེས་བཅུག་པ་ཡིན་ན་དེ་ཕན་ཡོན་ཆེན་པོ་ཡིན་པ་རེད་ཟེར་བསྟན་དགོས་ཀྱི་རེད་བ། དེ་ཡིན་དུས་གཅིག་སྒྲ་དེ་ཡོད་སོང་བ་ཡིན་ན་དེ་ནི་ནུས་པ་ཆེ་བ་ཡོང་གི་ཡོད་རེད་དེ། ད་དེའི་བསོད་ནམས་དེ་ག་ཚད་ཡོད་རེད་ཟེར་ན། དཔེར་ན། རིན་པོ་ཆེ་གསེར་དངུལ་ལ་སོགས་པ་དང་དེ་འདྲ་གི་རིན་ཆེན་གྱི་རིགས་ཡོངས་སུ་རྫོགས་པ་ཚུར་ཕྱོགས་གཅིག་ཏུ་སྤུངས་བཞག་པའི་གི་རང་བཞིན་ཅན་གྱི་མཆོད་རྟེན་དེ་འདྲ་ཅིག་དེའི་མཆོད་རྟེན་དེ་རྩ་བ་གསེར་གྱི་ས་གཞི་ལ་ཐུག་ནས་རྩེ་མོ་དེ་དཔེ་ཡ་གི་ཚངས་པའི་འཇིག་རྟེན་བར་དུ་སླེབས་བསྡད་མཁན་མཆོད་རྟེན་མཐོན་པོ་དེ་འདྲ་ཅིག་བརྒྱབ་པ་ཆ་བཞག་ད། ད་བརྟག་པ་མཐའ་བཟུང་གི་དཔེ་རེད་བ། དེ་འདྲ་ཅིག་བརྒྱབ་པ་ཡིན་ན་ད་དེ་དཔེ་བསོད་ནམས་ཆེན་པོ་རེད་བ། དེ་ཡང་དེ་ནི་ནང་ལོགས་ལ་སངས་རྒྱས་ཀྱི་དཔེ་སྐུ་གཟུགས་ཀྱི་རིང་བསྲེལ་ལ་སོགས་པ་བཅུག་ནས། ད་ནི་དེ་འདྲའི་གི་དཔེ་མཆོད་རྟེན་ཆེན་པོ་ཅིག་བརྒྱབ་པ་ཡིན་ན་ད་དགེ་བ་རྒྱ་ཆེན་པོ་ཅིག་ཡོད་དུ་ཡོད་རེད་བ། ང་ཚོ་མཆོད་རྟེན་དེ་ནི་འདི་མཐོ་གང་འདྲ་བོ་ཅིག་བཞེངས་པ་ཡིན་ན་བསོད་ནམས་ཚད་མེད་པ་ཡོད་རེད་གསུང་གི་འདུག་བ། དེ་ནི་དཔེ་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་གང་དེ་ཡ་གི་མཆོད་རྟེན་ཅིག་བཞེངས་ཐུབ་ན་ད་ཕན་ཡོན་དཔག་ཏུ་མེད་པ་ཡོད་དུ་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་ཕན་ཡོན་དེ་ལས། དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་གང་ཟག་གཅིག་གི་རྒྱུད་ལ་སྐྱེས་བཅུག་པ། སེམས་བསྐྱེད་གཅིག་འདུལ་པོ་གཅིག་ཟེར་ན་སེམས་བསྐྱེད་དུ་བཅུག་ནས་གང་ཟག་གཅིག་འདུལ་བ་པོ་ཆགས་པ་ཡིན་ན། འདུལ་བ་པོ་ཆགས་ན་ད་ཕར་ཕྱོགས་ངོས་ལ་ངས་དེ་ནས་ཅིག་བྱང་ཆུབ་ཀྱི་སེམས་བསྐྱེད་བཅུག་ཐུབ་སོང་བ་ཡིན་ན་ཕར་ཕྱོགས་དེ་ངའི་གདུལ་བྱ་ཆགས་སོང་བ་རེད་བ། དེ་ཡིན་དུས་དེ་འདྲའི་གི་འདུལ་བ་པོ་དེ་མཆོག་ཏུ་བཀྲ་བར་བརྗོད་པ་ཡིན། ད་ཅི་དེ་གཅིག་དེ་ག་རེ་ཟེར་དགོས་རེད། མཆོད་རྟེན་དེ་ག་ཙམ་མཐོན་པོ་བྱས་པའི་གི་དགེ་བ་དེ་ལས་ད་ལྟ་དེ་ནས་སེམས་ཅན་གཅིག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་བསྐྱེད་བཅུག་པ་ཡིན་ན་དེའི་བསོད་ནམས་དེ་ནི་དཔེ་ཁྱད་པར་དུ་འཕགས་པ་ཡིན་པ་དེ་ནི་གསུངས་ཡོད་རེད། འོ་དེ་གསུངས་པ་རེད། མཆོག་ཏུ་བཀྲ་བར་བརྗོད་པ་ཡིན། དཔེར་ན་དེ་ནི་ཤི་བ་འབྱུང་བ་དང་བུད་མེད་གསོ་བ་བཞིན་ནོ་གསུངས་འདུག་བ། ད་དེ་བྱེད་དུས་ཁྱིམ་ཚང་གཅིག་ལ་ཨ་ཕ་གཅིག་ཡོད་ས་རེད། དེ་གྲོངས་སོང་རེད་ད། དེ་ནས་དཔེ་སྤུ་གུ་ཆུང་ཆུང་དཔེ་མང་པོ་ལྷག་ཡོད་རེད། ད་སྐྱེ་དམན་ལྷག་ཡོད་རེད། སྤྱིར་བཏང་དུད་ཚང་སྐྱོ་བོ་འདྲ་བོ་ཅིག་ཡིན་ས་རེད། ད་དེ་བྱེད་དུས་ཙང་ནས་ཁོ་ཚོ་གི་གཉེན་ཚན་དེ་ལ་གཉེན་ཚན་ཁག་གཉིས་ཡོད་རེད། གཉེན་ཚན་ཁ་ཤས་ཅིག་གིས་ག་རེ་བྱེད་ཀྱི་ཡོད་ཟེར་ན། ད་དེ་རིང་ ཕ་རྒན་དེ་གྲོངས་སོང་དུས་ཙང་ནས་དེ་གི་ཆེད་དུ་ད་ཅིག་སྐུ་གདུང་མེ་ལ་སྤར་ཡ་ལ་སོགས་པ་ལ་དེ་གི་ཆེད་དུ་ལས་ཀ་དཔེ་ཞེ་པོ་བྱེད་ཀྱི་ཡོད་རེད་ད། ཁ་ཤས་ཀྱིས་ཡང་དེ་ལས་ཀ་གང་མཉམ་ལས་བྱེད་རེས་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་། མཉམ་ལས་མི་བྱེད་མཁན་དེ་ཚོ་གི་རྗེས་སུ་སྤུ་གུ་དང་སྐྱེ་དམན་དེ་ཚོ་ལ་ད་དཔེ་བདག་པོ་ཡག་པོ་ཞེ་པོ་བརྒྱབ་ནས་ཅིག་ཁ་ལག་སྤྲད་ཡ་དང་དུག་ལོག་སྤྲད་ཡ་དང་ས་ཞིང་སྤྲད་ཡ་དེ་འདྲ་བཟོ་གི་ཡོད་རེད་ད། ད་དེ་འདྲའི་སྤུན་ཀྱག་གཉེན་ཚན་གཉིས་ཆགས་སོང་ཨ། དེ་ཡིན་དུས་ད་ལྟ་ཧོབ་དེ་ག་ལ་བལྟ་འོང་དུས་ཙང་ནས་ཕར་ཕྱོགས་ཀྱི་ཕ་རྒན་གྲོངས་འགྲོ་མཁན་དེ་གི་ཅིག་སྐུ་གདུང་ཞུགས་འབུལ་བྱེད་ཡ་ལ་སོགས་པ་དེ་འདྲའི་ཐོག་ལ་ལས་ཀ་རྒྱུགས་བསྡད་མཁན་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་ཆེ་བ་འདྲ་བོ་ཅིག་ཡོད་རེད་དེ། ཕུགས་ནས་བསམ་བློ་བཏང་སོང་བ་ཡིན་ན་དངོས་གནས་ཀྱི་སྤུ་གུ་དང་ད་ཅིག་པའི་སྤུ་གུ་ཞིབ་ཞིབ་དེ་ཚོ་དང་སྐྱེ་དམན་དང་ད་དེ་ཚོ་ཚང་མ་ལ་ལྟ་རྟོག་བྱེད་མཁན་དེ་ཕན་ཐོགས་ཆེ་བ་ཡོང་གི་ཡོད་རེད་བ། འོ་དཔེ་དེ་ནང་བཞིན་དུ། སངས་རྒྱས་འདས་ཚར་བའི་རིང་བསྲེལ་ལ་མཆོད་པ་ཕུལ་བསྡད་པ་ལས། སངས་རྒྱས་འདས་ཚར་མཁན་ཅིག་ལ་མཆོད་པ་ཕུལ་བསྡད་པ་ལས། ད་ལྟ་སངས་རྒྱས་ཅིག་ད་གསོན་པོ་ཆགས་འགྲོ་བཟོ་ཡོང་བ་དེ་དེ་ནི་དགེ་བ་ཆེ་གི་རེད་ཟེར་གི། བྱང་ཆུབ་ཀྱི་སེམས་སྐྱེ་བཅུག་ཡོད་ན་ད་ཁོ་སངས་རྒྱས་བཟོ་བཞག་ཡོད་རེད་བ། སངས་རྒྱས་ཀྱི་ས་བོན་བཏབ་རེད་བ། འོ་དེ་གསུང་གི་རེད་ད། དེ་འདྲའི་ཕན་ཡོན་ཆེ་གི་རེད། དཔེར་ན་ཤི་བ་སྦྱོང་བ་དང་བུད་མེད་གསོ་བ་བཞིན་ནོ་གསུངས་འདུག་བ། ཤི་བ་སྦྱོང་བ་ལས་བུད་མེད་གསོ་བ་དེ་ཕན་ཐོགས་ཆེ་གི་རེད་ཟེར་ཡ་དེ་རེད། ད་དེ་ནས་འདི་ནས་མ་བྱང་ཆུབ་སེམས་དཔའ་དེ་གིས་ད་གཞན་དོན་བྱེད་ཚུལ་འདྲ་བོ་དེ་ག་འདྲས་ཅིག་བྱེད་ཀྱི་རེད། ག་དུས་ཡིན་ན་ཡང་ཅིག་ཆོས་རྐྱང་རྐྱང་བཤད། ག་དུས་ཡིན་ན་ཡག་པོ་རྐྱང་རྐྱང་བྱས་ནས་བྱེད་ཀྱི་རེད་བས་ཟེར་ན། ད་དེ་ཁོ་རང་གི་གདུལ་བྱ་སློབ་མ་ལ་བལྟ་དགོས་རེད་གསུངས་པ་རེད་ད། དེ་ལ་ཕན་འདོད་བླ་མ་ཡིས། སློབ་མ་ལ་ནི་སྲི་ཞུ་བྱ། གང་ཕྱིར་དེ་ཕན་མི་ཤེས་པ། དེ་ཕྱིར་སློབ་མ་ཞེས་བྱའོ། ད་དངོས་གནས་སེམས་ཅན་གཞན་ལ་ཕན་པ་བྱེད་འདོད་ཡོད་མཁན་གྱི་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན། བཞུགས་ཁྲི་སྒང་ལ་རྫིག་པོ་བྱས་ནས་བཞུགས་ནས་བཀའ་རྐྱང་རྐྱང་བཏང་བསྡད་ཡ་ཡོད་མ་རེད། མར་བབས་ནས་དེ་ནས་སློབ་མ་ལ་གཡོག་པོ་རྒྱག་དགོས་རེད་གསུངས་པ་ད། སློབ་མ་ཁ་ཤས་ལ། དེ་བྱེད་དུས་ཙང་ད་དེ་རིགས་འདྲ་མི་འདྲ་ཡོད་རེད། བྱེད་སྟངས་སློབ་མ་ལ་བལྟ་དགོས་རེད། འོག་ནས་མར་གསུངས་ཡོང་གི་རེད། སློབ་མ་འདོད་ཆགས་ཅན་རྗེས་སུ་འཛིན་སྟངས། ཞེ་སྡང་ཅན་རྗེས་སུ་འཛིན་སྟངས་གཉིས་ཏོག་ཙམ་འདྲ་ཡོད་ས་མ་རེད། སློབ་མ་དེ་ནི་དཔེ་ལམ་སང་ལམ་སང་མེ་འབར་ཆོག་ཆོག་ཡོད་བསྡད་མཁན་གྱི་སློབ་མ་ཅིག་ཡོད་ན། ད་དེ་ལ་གུས་ཞབས་བྱེད་དགོས་རེད། བླ་མས་དེ་ཁོ་ལ་དཔེ་གུས་ཞབས་བྱེད། སྐད་ཆ་སྙན་པོ་བཤད་མ་གཏོགས་ཁོ་ལམ་སང་འབར་འགྲོ་གི་རེད་བ། ཅིག་རྫིག་པོ་འདྲ་བོ་བཤད་ཁ་བྱས་ན། དེ་ཡིན་དུས་ཁོ་ལ་རྔན་པ་འདྲ་བོ་སྤྲད། སྙན་པོ་དེ་འདྲས་དེ་འདྲས་བྱས་ན་ཁོ་ལམ་ཁ་ཡག་པོ་ཁྲིད་དགོས་རེད། ད་སློབ་མ་འདོད་ཆགས་ཅན་ཅིག་ཡིན་ན་དེ་ལ་དེ་རྫིག་རྫིག་བཤད་འོང་ན། ཁོ་དཔེ་དང་པོ་འདོད་ཆགས་ཡོད། གཉིས་པའི་ཐོག་ནས་ཡག་པོ་འདྲ་བོ་ཅིག་སྙན་པོ་འདྲ་བོ་བཤད་ཙ་ན་གང་འཚམ་སུ་ལ་འཇིགས་པ་གི་ཚུལ་ཞོན་ཡང་ཉེན་ཁ་རེད། དེ་ཡིན་དུས་ཙ་ན་ཁོ་ལ་དེ་རྫིག་རྫིག་བཤད་ནས་ཚར་བཅད་དགོས་རེད་གསུངས་འདུག་བ། དེ་བྱེད་དུས་ཙ་ནས་སློབ་མ་སྐྱོང་སྟངས་དེ་ལ་འདྲ་མི་འདྲ་མང་པོ་རེད། འོག་ནས་སླེབས་ཡོང་གི་རེད། དེ་བྱེད་དུས་ད་བླ་མ་གིས་ག་དུས་ཡིན་ན་ཡ་ཡིན་ཁྲི་སྒང་ལ་ཡར་བསྡད་ནས་དཔེ་དེ་འདྲ་རྐྱང་རྐྱང་བྱེད་ཡ་ཡོད་མ་རེད། མར་བབས་ནས་སློབ་མ་ལ་དེ་ནས་སྲི་ཞུ་བྱེད་དགོས་རེད། སྲི་ཞུ་ཟེར་ན་རིམ་གྲོ་བྱེད། གུས་ཞབས་བྱེད། ད་ཁོ་འདུལ་ཡག་ཆེད་དུ། རྒྱུ་མཚན་ག་རེ་བྱས་ནས་ཟེར་ན། གང་ཕྱིར་དེས་ཕན་མི་ཤེས་པ། དེ་ཕྱིར་སློབ་མ་ཞེས་བྱའོ། དེ་གིས་སློབ་མ་ཟེར་ཡ་དེ་ག་འདྲ་ཞིག་ལ་ལབ་ཀྱི་ཡོད་ཟེར་ན། ཕན་པ་དང་གནོད་པ་ངོ་མི་ཤེས་མཁན་ཅིག་ལ་སློབ་མ་ལབ་ཀྱི་ཡོད་རེད། ཕན་པ་དང་གནོད་པ་ངོ་ཤེས་མཁན་ཅིག་ལ་སློབ་མ་ཟེར་ལབ་བསྡད་ཡོད་པ་ཁོ་ཤེས་ཚར་བ། དེ་ནི་ཁོ་དགེ་རྒན་ཆགས་ཚར་རེད། དེ་ཡིན་དུས་ད་ཁོ་ལ་ཅིག་གང་དྲག་དྲག་གི་སྲི་ཞུ་འདྲ་བོ་བྱས། དེ་འདྲས་དེ་འདྲས་བྱས་ནས་ཁོ་ཅིག་ལམ་ཁ་ཡག་པོ་གང་ཚུར་ཁྲིད་ཐུབ་ཡག་དེ་འདྲ་འབད་བརྩོན་བྱེད་དགོས་རེད་གསུངས་པ་རེད། དེ་ཕྱིར་སློབ་མ་ཞེས་བྱའོ། དཔེར་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་འོད་སྲུང་གསུམ་ཡོད་པ་ང་ཚོར། ཆུ་ཀླུང་འོད་སྲུང་། ག་ཡ་འོད་སྲུང་། སྟེང་རྒྱས་འོད་སྲུང་ཟེར་འོད་སྲུང་གསུམ་འདུག་ད་དུང་འདི། ད་ཇི་ལྟར་ནམ་རྒྱུན་མདོ་ནང་ལ་སླེབས་ཡོང་གི་རེད་ལ། དེ་ནས་སངས་རྒྱས་ཀྱི་རྣམ་ཐར་དེ་ནས་སྤྲིན་དཀར་ལམ་ཉིད་ནང་འོད་སྲུང་གསུམ་བཤད་ཡོང་གི་འདུག་བ། ད་དེའི་ནང་ནས་དེ་ནས་སངས་རྒྱས་ཀྱི་འོད་སྲུང་གསུམ་གྱི་ནང་ནས་སྟེང་རྒྱས་འོད་སྲུང་དུ་གཏོགས་པའི་སྐབས་ལ། ད་ཐེག་ཆེན་གྱི་མདོ་སྡེ་ནང་ལ་གསུངས་པ་ཡིན་ན། སྟེང་རྒྱས་འོད་སྲུང་དེ་ལ་དེ་ནས་རྫུ་འཕྲུལ་གྱི་སྒོ་ནས་དེ་ནས་དཔེ་ཅིག་ད་སྟེང་རྒྱས་འོད་སྲུང་དེ་ཚར་བཅད་ནས་སངས་རྒྱས་ཀྱི་རྗེས་སུ་བཟུང་སོང་བ་རེད་བ། དེ་ཡིན་དུས་རྫུ་འཕྲུལ་བསྟན་པའི་སྒོ་ནས་མཚམས་མཚམས་ཅིག་གུས་པའི་ཚུལ་གྱི་སྒོ་ནས། པའི་གཡོག་པོ་ཡིན་པ་ལྟ་བུ་ཚུལ་གྱི་སྒོ་ནས་ད་དེ་འདྲ་དེ་འདྲ་བྱས་ནས་སངས་རྒྱས་ཀྱིས་ཚར་བཅད་སོང་བ་དེ་ནང་བཞིན་རེད་ཞེས་པའི་དོན་རེད་ད། འོ་ཡ། དེ་ཕྱིར་སློབ་མ་ཞེས་བྱའོ། ད་དེ་ནས་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ད་ཡང་ང་ཚོ་འདི་བསམ་ད། ད་སློབ་མ་དེ་ཚོ་སྤྱིར་བཏང་རྙོག་དྲ་ཚ་ཚ་རེད། ཁ་ཤས་ཕར་ཁ་ཤས་ཡག་པོ་བྱས་ན་ཚུར་སྡུག་ཅག་བྱེད་མཁན་དེ་འདྲ་འདུག་ད་དེ་ཚོ་ག་འདྲས་བདག་པོ་རྒྱག་དགོས་རེད་ད། ཁྱོན་ནས་ཡོང་ས་མ་རེད། ད་ཡར་ག་ཚད་ཁྲིད་ན་མར་འདི་ཀྱོག་ཀྱོག་བྱས་ནས་འགྲོ་བསྡད་མཁན་དེ་འདྲ་དཔེ་མང་པོ་འདུག་བ། དེ་ཡིན་དུས་ཙང་ད་ཡོང་ས་མ་རེད། ཉི་མ་གཅིག་ལ་ད་ཁོ་དཔེ་ཡག་རང་རེད་འདུག་དེ་ཡིན་དུས་འདི་ར་བ་ནས་བསྡད་བཅུག་ན་ཆོག་མི་འདུག་ཟེར་ཡ་འདྲ་བོ་ད་དེ་འདྲ་ཡོང་གི་རེད་བ། དེ་ད་དེ་ལ་ད་དུང་ཡང་བསྐྱར་སྙིང་རྗེ་སྐྱེ་དགོས་རེད་གསུངས་པ། ད་དེའི་རྗེས་སུ་བཟུང་ན་འདིར་མ་གསུངས་པ་རེད། ཁྲོ་ཡང་འབྱུང་པོས་བཟུང་བ་ལ། སྨན་པ་འཁྲུག་པ་མིན་པ་ལྟར། ཐུབ་པ་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། དཔེར་ན། སློབ་མ་དེ་ལ་ཕར་ཡག་པོ་ག་ཚད་བྱས་པ་ད་དུང་ཚུར་ཁྲོ་བོ་དང་རྫིག་རྫིག་དེ་འདྲ་བཏང་བ་ཡིན་ན་ཡང་ད་དུང་དེ་ལ་སྙིང་རྗེ་བྱས་ནས་བདག་པོ་རྒྱག་དགོས་རེད་གསུངས་པ་རེད། དེ་བྱེད་དུས་བློ་སྦྱོང་ནང་འདི་གསུངས་འདུག་བ། ག་རེ་ཟེར། ཕན་བཏགས་ལན་དུ་གནོད་བྱེད་པ། ཡང་ལན་སྙིང་རྗེ་ཆེན་པོ་སྒོམ་གསུངས་འདུག་བ། ཕར་ཕན་བཏགས་ནས་ད་དུང་ཚུར་གནོད་པ་བྱས་ལེན་གྱི་བྱས་ན་དེ་ལ་ཡང་བསྐྱར་སྙིང་རྗེ་ཆེན་པོ་སྒོམ་ཤོག་དེ་གི་སོ་སོའི་བློ་སྦྱོང་ཆགས་འགྲོ་གི་རེད་ད། ད་ཡིན་ན་དེ་ཚོ་དཔེ་དཀའ་ལས་ཁག་པོ་རེད་བ་ད། ཕར་ཕྱོགས་དེ་ནས་ཡག་ཡག་ག་ཚད་བྱས་ན་ཚུར་འབར་བསྡད་མཁན་ཅིག་ད་དེར་ཕར་འབར་ཡག་རང་རེད་མ་གཏོགས་ལྷག་མི་འདུག་ང་ཚོ་འདྲ་བོ་ཅིག་ཡིན་ན་འོ་དེ་འདྲ་བྱེད་ཡག་ཡོད་མ་རེད་གསུངས་པ་རེད། དེ་བྱེད་དུས་ཙ་ནས་ཁྲོ་ཡང་། དཔེར་ན། སྨྱོན་པ་ཅིག་འབྱུང་པོས་བཟུང་བ་ཟེར་དུས་སྨྱོན་པ་རེད། ད་སྨྱོན་པ་ཅིག་སྨན་པ་གི་རྩར་ཁྲིད་ཡོང་དུས་ཙ་ནས་ད་སྨན་པ་ལ་རྡུང་གི་རེད་བ། སྨྱོན་པ་གིས། སྨན་པ་ལ་རྡུང་གི་རེད་དེ་སྨན་པས་བཟོད་པ་སྒོམ་གི་འདུག་བ། དེ་རྒྱུ་མཚན་ག་རེ་ཟེར་ན་སྨན་པ་གིས་འདི་སྨྱོ་དུ་ཡོད་པ་ཧ་གོ་བ་ཡིན་ཙང་སྨན་པས་བཟོད་པ་སྒོམ་གི་ཡོད་རེད། མ་སྨྱོ་བ་ཅིག་གིས་སྨན་པར་འགྲམ་ལྕག་ཁྲིད་ན་སྨན་པ་ཡང་བསྐྱར་ཚུར་ང་ལ་ངེས་པ་གོ། དེ་བྱེད་དུས་ཙང་ནས་ཁྲོ་ཡང་འབྱུང་ཁུངས་བཟུང་བ་ལ་སྨན་པ་འཁྲུགས་པ་མ་ཡིན་པ་ལྟར་དུ། ད་ད་ལྟ་འདི་ཁོ་ཤ་ཚ་ཉོན་མོངས་པ་གིས་དེ་ནི་སེམས་འཁྲུགས་དུ་ཡོད་རེད། དེ་བྱེད་དུས་ཙང་ནས་ཁོ་ལ་སྙིང་རྗེ་ཅིག་སྒོམ་དགོས་རེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སློབ་མ་སྐྱོང་སྟངས་ནི་འདི་འདྲ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་པ་དེ་དགྲ་བོ་ཡིན་པ་གཟིགས་ཀྱི་ཡོད་རེད་མ་གཏོགས་པའི་ཉོན་མོངས་ཡོད་པའི་གི་གང་ཟག་དེ་དགྲ་བོ་ཡིན་པ་མཐོང་གི་ཡོད་མ་རེད་ཟེར། རེད་བ། དེ་ཡིན་དུས་ཙང་ནས་ནམ་རྒྱུན་སྐུ་མདུན་བཀའ་སློབ་དེ་ནས་ང་གསུང་གི་འདུག་བ། གང་ཟག་དང་ཉོན་མོངས་གཉིས་དབྱེ་བ་ཕྱེ་དགོས་རེད་གསུང་ཡ་ཡིན་འདུག་བ། དེ་བྱས་ནས་སྤྱོད་འཇུག་ནང་ལ་ཡང་བཟོད་པ་སྒོམ་སྟངས་གཅིག་གསུངས་ཡོང་དུས་ཙང་ནས་དེ་འདྲ་བྱས་ནས་དབྱེ་བ་གསུང་གི་ཡོད་བ། ཉེ་ན་དེ་དག་ལ་ཁྲོ་རིགས་ཟེར་ཡོད་བ། སྤྱོད་འཇུག་ནང་ལ་དེའི་ཚིག་དེ་དྲན་གྱི་འདུག་གལ་སྲིད་ཉེ་ན་ཟེར་དུས་གཅིག་བྱས་ན་ཞེས་པའི་དོན་རེད་བ། ཁྱོད་རང་དཔེར་ན་ཕར་ཕྱོགས་ཀྱི་དེ་ནས་ཅིག་གྲི་དང་མཚོན་ལ་སོགས་པ་དེ་འདྲའི་གི་བེད་སྤྱོད་བྱས་ནས་ཁྱོད་ལ་དཀའ་ངལ་ཅིག་སྤྲད་ཡོང་དུས་ཙང་ནས། ད་ཁྱོད་ཁོང་ཁྲོ་སྐྱེ་ཡ་དེ་ལ་བསམ་བློ་གཏོང་སྟངས་འདྲ་མི་འདྲ་མང་པོ་ཅིག་གསུངས་པའི་ཐོག་ནས་བསམ་བློ་གཏོང་སྟངས་གཅིག་ལ་ག་རེ་གསུངས་ཡོད་ཟེར་ན་དེ་དག་ལ་ཁྲོ་རིགས། གྲི་དེ་ལ་ག་རེ་བྱས་ཁོང་ཁྲོ་ཟ་གི་མེད། གཟུགས་པོ་ལ་རྨ་བཟོ་མཁན་དེ་གྲི་དེ་རེད་བ། ཡང་མིན་ན་དེ་ནི་གྲི་དེ་བཙུགས་ཡག་གི་ཀུན་སློང་སྐྱེ་མཁན་དེ་གང་ཟག་དེའི་རྒྱུད་ཀྱི་ཉོན་མོངས་དེ་རེད་བ། དེ་ལ་ག་རེ་བྱས་ཁོང་ཁྲོ་ཟ་གི་མེད། རྒྱུ་ཉོན་མོངས་ལ་ཡང་ཁོང་ཁྲོ་མི་ཟ། རྐྱེན་གྲི་ལ་ཡང་ཁོང་ཁྲོ་མ་ཟ་ན་དེའི་དཀྱིལ་མ་ལ་ཡོད་པའི་གང་ཟག་དེ་ལ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་གསུང་ཡ་དེ་འདྲ་ཡོད་བ། ད་དེ་འདྲ་བྱས་ནས་བཟོད་པ་སྒོམ་དགོས་གསུང་ཡ་ཡོད་བ། འོ་དེ་ནང་བཞིན་གསུང་དགོས། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་པ་ཟེར་ཡ་དེ་དགྲ་བོ་ཡིན་པ་གཟིགས་ཡོད་རེད་མ་གཏོགས་པའི་ཉོན་མོངས་དང་ལྡན་པའི་གང་ཟག་ལ་སངས་རྒྱས་ཀྱིས་དགྲ་བོ་ཡིན་པ་གཟིགས་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་དངོས་གནས་སངས་རྒྱས་ཀྱི་གདུལ་བྱ་རྗེས་སུ་འཛིན་སྟངས་ནང་བཞིན་བྱས་པ་ཡིན་ན་དེ་ནས་ཅིག་ཉོན་མོངས་ཅན་གྱི་གང་ཟག་དེ་ལ་ད་དུང་ལྷག་པར་དུ་སྙིང་རྗེ་བྱས་ནས་སྒོམ་དགོས་རེད་གསུངས་པ་དེ་གསུངས་རེད། དཔེར་ན་དེ་ནས་སེང་གེ་དང་ཁྱི་ནང་བཞིན་བྱེད། ཁྱི་ནང་བཞིན་བྱེད་ཡ་ཡོད་མ་རེད། སེང་གེ་ནང་བཞིན་བྱེད་དགོས་གསུངས་འདུག་བ། ད་དོ་ཧ་ནང་ལ་ཁྱི་དང་སེང་གེ་གཉིས་ལ་དཔེ་བཞག་ཡ། ད་ལྟ་འདི་ཟླ་བ་གྲགས་པས་ཁྱི་གཅིག་པུ་དཔེ་སེང་གེ་གཅིག་པུ་དཔེ་གསུངས་འདུག་བ། སྤྱིར་བཏང་དཔེར་ན་ཁྱི་དང་སེང་གེ་ནང་བཞིན་གསུངས་དུས་ཙང་ནས། ཁྱི་འདྲ་བོ་གཅིག་ཡིན་ན་ཕན་ཆད་ཚུར་དཔེ་ངར་ཡོང་མཁན་ཅིག་སླེབས་ཡོང་བ་ཡིན་ན། རྡོ་གཅིག་གཡུག་པ་ཡིན་ན། རྡོ་དེ་དེད་འགྲོ་རེད་བ། ཁོ་གི་ཁྱི་ཁ་ཤས་དེད་ཀྱི་འདུག་བ། ཁོ་རྡོ་དེ་དེད་འགྲོ་གི་རེད། སེང་གེ་འདྲ་བོ་ཅིག་ཕན་ཚུན་མཆོང་འོང་དུས་ཙང་རྡོ་ཅིག་གཞུ་བ་ཡིན་ན་རྡོ་གཡུག་མཁན་གྱི་གང་ཟག་དེ་འགྱུར་འགྲོ་གི་རེད། དེ་ཡིན་དུས་སངས་རྒྱས་སེང་གེ་ནང་བཞིན་རེད་ཟེར་གྱི་རེད། ཁྱི་སེང་གེ་གིས་གནོད་པ་བྱེད་མཁན་གྱི་རྡོ་དེ་ངོས་འཛིན་བྱེད་ཀྱི་མ་རེད། རྡོ་གཡུག་མཁན་གྱི་གང་ཟག་དེ་ད་ཁོ་ལ་གནོད་པ་བྱེད་མཁན་ཡིན་པ་ངོས་འཛིན་བྱས་ནས་དེ་ནི། གང་ཟག་ཏག་ཏག་བཟོ་དགོས་རེད་བ། དེ་ནང་བཞིན་ཡིན་དུས་ཙང་ནས་ད་ལྟ་དཔེར་ན་ང་ཚོ་ལ་ཚུར་ཁོང་ཁྲོ་བྱེད་བསྡད་མཁན་གང་ཟག་དེ་རྡོ་ནང་བཞིན་དེ་རེད། དེ་འདྲ་བོ་གང་ཟག་དེ་ཚུར་གནོད་པ་བྱེད་མཁན་ཁོང་ཁྲོ་བཅུག་མཁན་དེ་ག་ཟེར་ན་ཁོའི་རྒྱུད་ལ་ཡོད་པའི་ཞེ་སྡང་དེ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཞེ་སྡང་དེ་ལ་དེ་ནས་ཁ་གཏད་བཅག་གི་རེད་ཟེར་ཡ་དེ་གསུངས་པ་རེད་ད། འོ་ཡ། ཉོན་མོངས་དང་བྲལ་གང་ཟག་མིན། འོ་ཡ། ད་དེ་འདྲ་ཡིན་དུས་ཙང་ནས་སློབ་མ་རྗེས་སུ་འཛིན་པའི་གང་ཟག་གིས་ད་ག་འདྲ་ཅིག་བྱེད་དགོས་རེད་ཟེར་ན་འདི་གསུངས་རེད། གང་ཞིག་གང་གང་ལ་དགའ་བ། དེ་ཡིས་དེ་དེ་སྔར་བྱས་ཤིང་། ཉམས་པར་གྱུར་ན་ཐམས་ཅད་ཀྱི། སྣོད་ནི་ཅི་ཡང་མ་ཡིན་ནོ། དེ་བྱེད་དུས་དང་པོ་ཁོང་ནས་འདི་གཅིག་དེ་སློབ་མ་གཅིག་ཡིན་ན། དེ་ནས་ཉི་མ་དང་པོ་ཁོང་ནས་ཁོ་ཉོབ་བཅུག་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་འདི་ལྟ་བ་ག་ཚད་དགེ་ཕྱོགས་ཀྱི་དེ་ནས་གདན་ས་དེ་ཚོ་ནང་ལ་གྲྭ་པ་ཅིག་དེ་རིང་ཡང་གསར་པ་སླེབས་སོང་བ་ཡིན་ན། བདུན་ཕྲག་གཅིག་གཉིས་ཅིག་ལ་དཔེ་ཧྥི་རི་ཞེ་པོ་རེད་ཟེར་གྱི་འདུག་བ། ཁྱོད་ནི་འགྲིག་མ་བཏབ་ནས་ག་འདྲས་ཅིག་བསྡད་ནས་བསྡད་བཅུག་རེད་ཟེར་གྱི་འདུག་བ། འོ་ན་ཁྱོད་དངོས་གནས་སླེབས་དགོས་ས་དེ་ནས་སླེབས་རེད་ད། ད་དངོས་གནས་ཁྱོད་སྐྱིད་པོ་བཏང་ཡག་གི་དུས་ཚོད་དུ་འགོ་བཙུགས་རེད་ད། ད་ཁྱོད་རང་འཛིན་གྲྭ་འགྲོ་ན་འགྲིག་པའི་བཟོ་འདྲ། མ་འགྲོ་ན་འགྲིག་པའི་བཟོ་འདྲ། གཉིད་ཁུག་ན་ཡང་འགྲིག་པའི་བཟོ་འདྲ། མ་ཁུག་ན་འགྲིག་པའི་བཟོ་འདྲ་ཅིག་བཞག་ཡོད་ཟེར་བ། ཉི་མ་ཁ་ཤས་ཅིག་ལ། དེ་ནས་ག་ལེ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 ་སློབ་གསོ་རྒྱག་གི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 ་སྒྲིག་ཁོངས་བཙུགས་འགྲོ་དགོས་ཟེར་བ། འོ་དེ་ནང་བཞིན་བྱས་ནས་ད་ལྟ་འདི་ནས་དེ་འདྲ་བྱེད་དགོས་རེད་ཟེར་གི། སློབ་མ་བདག་པོ་རྒྱག་དུས་ཙང་ནས་དེ་མ་གཏོགས་དང་པོ་ཁོང་ནས་ཁྱོད་ད་དེ་རིང་འཛུལ་ཟེར་དུས་ཙང་ནས་ང་ཚོ་འདི་ན་སྒྲིག་དེ་འདྲ་ཡོད་རེད་ད། ཁྱོད་མ་སོང་ན་སང་ཉིན་སྤེལ་ཡ་རེད་ད་ཟེར་དུས་ཁོ་དེ་རིང་གར་དེ་ན་སང་ཉིན་ཞོགས་པ་སྤེལ་ཡག་ན་དེ་རིང་འགྲིག་ཡོད་མ་རེད། དེ་ཡིན་དུས་ཙང་ནས་གང་ཞིག་གང་གང་ལ་དགའ་བ། དེ་ཡིས་དེ་དེ་སྔར་བྱས་བྱ། ཁོ་རང་ག་རེ་དགའ་གི་ཡོད་ན་དང་པོ་དེ་ལ་བྱེད་བཅུག་དེ་ནས་ག་ལེ་ག་ལེ་འགྱུར་བ་བཏང་། ད་ཐ་མག་འཐུང་བསྡད་མཁན་ཅིག་འཛུལ་ཡོང་བ་ཡིན་ན་ཁོར་དང་པོ་ཐ་མག་དེ་གཏོང་བཅུག་དགོས་ཟེར། ཉི་མ་གཅིག་གཉིས་གཅིག་ལ། དེ་ནས་ག་ལེ་ག་ལེ་ད་ཁྱོད་དེ་སྤང་ཤོག་མ་གཏོགས་གློ་བ་དཔེ་གནོད་ཀྱི་རེད་ད་ཟེར་ཡ་འགྲོ་ད་འདྲ་མི་འདྲ་ག་ལེ་ག་ལེ་ལབ་རོགས། དེ་མ་གཏོགས་དང་པོ་ཁྱོད་འཐེན་དགོས་ཟེར་ད་སྤང་ཤོག་ཟེར་ལབ་ན་ཁོ་ལམ་སང་ཐོན་འགྲོ་ད། འོ་དེ་ཡིན་དུས་ཙང་ནས་ད་དེ་ནས་འགྲོ་གསུང་གི་ཡོད་རེད། དེ་བྱེད་དུས་ད་ད་ལྟ་འདི་ན་སྡུག་ཅག་སྐོར་ལ་གསུངས་མི་འདུག་ད་ཡང་བཞག་པ་ན་ག་རེ་གསུངས་ཟེར་ན། དཔེར་ན་སྦྱིན་པ་ལ་དགའ་མཁན་གང་ཟག་དེ་ལ། ད་ཁོ་གཅིག་འཛུལ་ཡོང་དུས་ཙང་ཁོ་ཚུལ་ཁྲིམས་ལ་ཞེ་དྲག་དགའ་གི་མེད། སྦྱིན་པ་ལ་དགའ་མཁན་ཅིག་ཡིན་ན་ད་ཁྱོད་སྦྱིན་པ་བཏང་ཆོག་ག་དེ་ཚུལ་ཁྲིམས་ཡོང་པོ་སོང་ཟེར་དང་པོ་ཁོ་ནས་མགོ་ག་ནས་མར་བཀྱག་བཀྱག་བྱེད་ཡ་ཡོད་མ་རེད། ཁོ་སྦྱིན་པ་ལ་དགའ་མཁན་འདུག་ད་ཁྱོད་དངོས་གནས་དཔེ་ཡག་པོ་ཟེར། སྦྱིན་པ་ལྷག་ཙམ་ཡོད་མ་རེད། ཁོ་ལ་སྦྱིན་པའི་ཡོན་ཏན་བཤད། ཁོ་ལ་སྦྱིན་པ་བཏང་ཡ་དེ་ལ་དཔེ་སྤྲོ་བ་སྐྱེས་བཅུག་དེ་ནས་ག་ལེ་ག་ལེ་ཚུལ་ཁྲིམས་སྒང་ཚུར་ཁྲིད། དེ་ནས་བཟོད་པའི་སྒང་ཁྲིད། དེ་ནས་བརྩོན་འགྲུས་སྒང་ཁྲིད་དགོས་རེད་དེ་གསུང་གི་ཡོད་རེད་ད། དེ་མ་གཏོགས་དང་པོ་ཁོ་ནས་ཏག་ཏག་བྱས་བཞག་པ་ཡིན་ན་དེ་ནས་གང་ཟག་དེ་སྣོད་ཉམས་འགྲོ་གི་རེད་གསུངས་པ་རེད། ཉམས་པར་གྱུར་པ་དམ་ཆོས་ཀྱི། སྣོད་ནི་ཅིས་ཀྱང་མ་ཡིན་ནོ། ཉམས་སོང་བ་ཡིན་ན་དེ་ནི་སྟོང་ཉིད་བསྟན་ས་གི་སྣོད་ཆགས་ཀྱི་མ་རེད་གསུངས་པ་རེད། འོ་དེ་འདྲས། དཔེར་ན་བྱང་ཆུབ་སེམས་དཔའ་དེ་ནི་སྐྲ་རྫི་གི་སྐྱེས་རབས་ནང་བཞིན་རེད་གསུངས་འདུག་བ། ད་བྱང་ཆུབ་སེམས་དཔའ་སྐྲ་རྫི་ཟེར་ཡ་ཅིག་ཡོད་ས་རེད། དེ་ནས་སྐྲ་རྫི་དེ་ད་འདི་འདྲས་ཅིག་འདུག་བ་དེ། བུད་མེད་ཅིག་ཕལ་ཆེར་ཡིན་ས་ཡོད། ཁྱོ་ག་ཤི་ནས་ད་སྡུག་བསྔལ་ཡོང་དུས་ཙང་ནས་སྨྱོན་པ་ཆགས་སོང་མོ། སྨྱོན་པ་ཆགས་ནས་མོ་རང་ཁྱོ་ག་གི་རོ་དེ་རྒྱབ་ལ་ཁྱེར་ནས་ད་ག་དུས་ཡིན་ན་འགྲོ་བསྡད་ཡོད་རེད། མཚམས་མཚམས་ང་ཚོ་ལྟད་མོ་དེ་དངོས་གནས་དེ་མཐོང་ཡོད་དོ། སྤྲེའུ་དེ་འདྲ་གི་ཨ་མ་གི་སྤུ་གུ་ཤི་ནས་འདུག་ཙང་རོ་དེ་ཁྱེར་ཁྱེར་ག་འགྲོ་བསྡད་དོ། ད་དེ་བརྩེ་བའི་གི་བློས་གཏོང་ཐུབ་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་སྐྱེ་དམན་གྱི་ཁྱོ་ག་ཤི་སོང་དུས་ཙང་ནས་མོའི་བརྩེ་བའི་ཐོག་ནས་བློས་བཏང་མ་ཐུབ། མོ་རང་སེམས་པ་སྨྱོན་པ་ཆགས། ད་རོ་དེ་ཁྱེར་ཁྱེར་ག་འགྲོ་བསྡད་ཡོད་རེད་ད། ད་བྱང་ཆུབ་སེམས་དཔའ་སྐྲ་མཛེས་ཀྱིས་དེ་འདུལ་ཡག་གི་ཆེད་དུ་དེ་ནི་སྤྲུལ་པ་བསྟན་གྱི་འདུག་བ། ཁོ་རང་སྐྱེ་དམན་ཤི་སོང་གི་ཅིག་ལ་ངོས་སྤྲུལ་ནས་སྐྱེ་དམན་གྱི་རོ་དེ་ཟླ་བ་6་པོར་བསྣམས་འདུག་ཁོང་གིས། དེ་འདྲས་བྱས་ནས་དེ་ད་ཅིག་བུད་མེད་སྨྱོན་པ་དེ་ག་ལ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 ེ་ཚུར་ལམ་ཁ་ཡག་པོ་ལ་དེ་ནས་ཁྲིད་གནང་བ་རེད། འོ་དེ་ཡིན་དུས་ཙང་ནས་ཕ་ཆུང་ངུ་གི་སློབ་མ་དེ་གི་འདོད་པ་ག་རེ་འདུག་བ་དེ་དང་མཐུན་པ་བྱས་ནས་འགྲོ་ནས་དེ་ནས་ལམ་ཡང་དག་པ་ལ་ཁྲིད་དགོས་རེད་གསུངས་རེད། འོ་ཡ། དེ་ཡིན་དུས་ད་ལྟ་ང་ཚོ་འདི་ཆོས་རྒྱམ་དྲུང་པ་ཟེར་ཡ་ཅིག་ད་ནུབ་ཕྱོགས་ལ་དཔེ་སྐད་གྲགས་ཆེན་པོ་རེད་བ། ཁ་སང་ཉེ་ཆར་རྣམ་ཐར་ཐོན་སོང་། ཁོང་དེ་ནས་ཨ་རིའི་ནང་ལ་དང་པོ་སྐད་གྲགས་ཆེན་པོ་ཆགས་དགོས་པའི་རྒྱུ་མཚན་ཁ་སང་ཨ་རིའི་གཞུང་གི་གླགས་མ་ཁེལ་བའི་གི་དེ་ཐ་མག་ནག་པོ་འཐེན་མཁན་དང་ད་དེ་འདྲའི་གི་རིགས་མང་པོ་ཅིག་ཚར་བཅད་སོང་བ། ཁོང་གིས་ཚར་བཅད་སྟངས་འདྲ་བོ་དེ་ག་རེ་ཟེར་ན་ཁོ་རང་ཡང་དེ་ཚོ་མཉམ་དུ་བསྡད་ནས་ཧོམ་ལེས་ཆགས་སོང་རྒྱུ། ཇོབ་ལེས་ཆགས་སོང་རྒྱུ། ད་དེ་འདྲའི་མི་མང་པོ་ཡོད་རེད་བ། ཟམ་པའི་འོག་ལ་ཉལ་བསྡད་མཁན་དེ་ཚོ་མཉམ་དུ་ཁོ་རང་བསྡད། ཁོ་རང་ཡང་ཐ་མག་ནག་པོ་ཏིས་ཏིས་བཏུང་། དེ་འདྲས་དེ་འདྲས་བྱས་ནས་ཆོས་བཤད་ཀྱི་བཤད་ཀྱི་དེ་འདྲས་བྱས་ནས་ཙང་གང་འཚམ་སོང་དུས་ཐ་མག་ནག་པོ་ཚང་མ་སྤངས་ནས་དཔེ་མ་རབས་འཁྲབ་མཁན་དེ་ཚོ་ཡང་ཚུར་ཡག་པོ་ཆགས་འདུག་དེ་ནས་ཨ་རི་ནང་དཔེ་སྐད་གྲགས་ཆེན་པོ་ཆགས་ནས་དེ་འདྲས་བྱས་ནས་ད་བྱུང་བའི་ལོ་རྒྱུས་དེ་འདྲས་བཤད་ཀྱི་འདུག་བ། དེ་དངོས་གནས་བྱུང་རྒྱུ་རེད་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་འདྲས་བྱས་ནས་དེ་ནས་བདག་པོ་རྒྱབ་དགོས་རེད་གསུངས་པར། དེ་མ་གཏོགས་དང་པོ་ཁོང་ནས་ཡག་པོ་ཅིག་སྒང་ལ་འགྲོ་དགོས་རེད་ཟེར་ཨུ་ཚུགས་རྒྱབ་ཐུབ་ན་ཏོག་ཙམ་ཡོང་ཡ་ཁོ་རང་ཡོད་མ་རེད་ཞེས་པའི་དོན་རེད་ད། འོ་ཡ་དེ་བྱས། ད་འདི་ནས་མ། ད་དུང་གསུངས་པ་ལ་ད་ང་ཚོ་ཐབས་ཤེས་གང་དྲག་དྲག་ཡོད་རྒུ་རྩལ་སྤྲུགས་བཏང་ན་ཡང་ད་དུང་བྱུང་ན་ཡར་རྒྱས་འགྲོ་ཡ་མི་འགྱུར་དེ་འདྲ་འདུག་ད་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ལ་རེད། ད་དུང་ཨུ་ཚུགས་རྒྱག་དགོས་རེད་གསུངས། ད་འདི་ནས་མ། ཇི་ལྟར་མ་ནི་ཁྱད་པར་དུ། ནད་ཐེབས་བུ་ལ་གདུང་འགྱུར་བ། དེ་བཞིན་བྱང་ཆུབ་སེམས་དཔའི་བརྩེ། དམ་པ་མིན་ལ་ཁྱད་པར་དུ། དཔེར་ན་དེ་ནས་ཨ་མ་གཅིག་ལ་བུ་ལྔ་དྲུག་ཅིག་ཡོད་པ་ཡིན་ན། ད་བུ་ཐམས་ཅད་ལ་བརྩེ་བ་འདྲ་མཉམ་རེད་དེ། ཡིན་ན་ཡང་ན་ཚ་ན་བསྡད་པའི་བུ་དེ་ལ་ལྷག་པར་དུ་ཨ་མའི་བརྩེ་བ་ཆེ་ཡ་ཅིག་རེད། དཔེ་དེ་ནང་བཞིན་དུ་བྱང་ཆུབ་སེམས་དཔའ་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་རེད་དེ། དེའི་ནང་ནས་ཡང་ཡག་པོ་མ་བྱེད་མཁན་སྡུག་ཅག་ཅན་བྱེད་བསྡད་མཁན་དེ་ལ་བརྩེ་བ་ཤུགས་ཆེ་བ་ཡོང་གི་རེད། འོ་དེ་གསུངས་པ་རེད། ཁྱད་པར་དུ། དཔེར་ན་དེ་ནས་གདོལ་པ་མོ་བུ་དྲུག་པ་ཅན་ནང་བཞིན་ནས་གསུངས་འདུག་བ། གདོལ་པ་མོ་གཅིག་ལ་བུ་དྲུག་ཡོད་ས་རེད། ད་དེའི་རྒྱལ་པོ་ལུང་པ་དེ་གི་རྒྱལ་པོ་གིས་ད་ཁྱོད་རང་ཚོ་མི་མང་དེ་ཚོ་གིས་ལས་ཀ་སྡུག་ཅག་འདི་དང་འདི་ལྟ་བུ་ཞིག་བྱས་ཡོང་བ་ཡིན་ན་སྲོག་ཐོག་བཏང་གི་ཡིན་ད་ཟེར་ལབ་ཡོང་དུས་ཙང་ནས། གདོལ་པའི་གི་ཨ་མ་དེ་ལ་བུ་ལྔ་དེ་དཔེ་སྤྱོད་ལམ་ཡག་པོ་ཡོད་ས་རེད། འཕགས་པའི་གང་ཟག་ཡིན་ས་རེད། བུ་ལྔ་ལ་སེམས་ཁྲལ་ཅི་ཡང་ཡོད་མ་རེད་ཨ་མ་དེ། རྒྱལ་པོ་གི་ཁྲིམས་ཆད་པ་དེ་ཕོག་ཡོང་གི་རེད་བསམ་བསམ་སེམས་ཁྲལ་ཁྱོན་ནས་ཡོད་མ་རེད་ད། བུ་ལྔ་པོ་དེ་འཕགས་པ་ཡིན་སོང་དུས་ཙང་ནས། ད་བུ་གཅིག་ཡོད་རེད། ད་དཔེ་ཐབས་ཆག་ཞེ་པོ་ཅིག་ཟེར་ཁོ་འཁྲབ་སྟོན་བྱེད། ད་ཨ་མའི་གི་སེམས་ཁྲལ་དེ་ག་ལ་ཤུགས་ཆེ་ཡོད་རེད་ད། ཨོ་དེ་ཡིན་དུས། སྡུག་པའི་ཐོག་ལ་དཔེ་ཨ་མ་གི་བརྩེ་བ་ཆེ་བ་ཆེ་བ་ནང་བཞིན་དུ་དེ་ནི་ད་ལྟ་འདི་དམ་པ་མིན་ལ་ལྷག་པར་དུ་བརྩེ་བས་སྐྱོང་དགོས་རེད་ཟེར་དེ་གསུངས་རེད། དེ་བྱས་ནས་མདོ་སྡེ་རྒྱན་ནང་ལ་དམན་ལ་བརྩེ་ལ་མ་རུངས་པ་ལ་བརྩེ། ཨོ་དེ་འདྲས་གསུངས་ཡོང་གི་འདུག་བ། དམ་པ་མིན་ལ་ཁྱད་པར་དུ། དེ་འདྲ་རེད། ད་འདི་ནས་མ་དེ་ནས་བསམ་པ་དང་མོས་པ་ཐ་དད་པ་ཡིན་དུས་ཙང་ནས་སློབ་མ་བདག་པོ་རྒྱག་སྟངས་ཚང་མ་གཅིག་པ་བྱེད་ཡ་ཡོད་མ་རེད། སློབ་མ་ཚང་མར་གཅིག་གྱུར་བྱེད་ཡ་ཡོད་མ་རེད། ཨོ་དེ་གསུང་གི་འདུག་མ། དཔེར་ན་རེད་རེད་བ་ཡ། སློབ་མ་ཚང་མ་དེ་མར་པའི་མི་ལ་ནང་བཞིན་བདག་པོ་རྒྱབ་ཐུབ་མ་རེད་བ། དེ་འདྲ་བྱས་ན་ཚང་མ་བྲོས་འགྲོ་བ་རེད་ད། ཡང་དེ་ནས་སློབ་མ་ཚང་མ་དེ་གཅིག་ཞེ་པོ་ཅིག་གུས་ཞབས་བྱས་ན་བདག་པོ་རྒྱག་དགོས་ན་ཡོང་གི་མེད་མ་རེད། དེ་ཡིན་དུས་ཙང་ནས་ཁོ་གང་ལ་གང་འདུལ་དེ་ལ་དེར་སྟོན་དགོས་ས་རེད། ཤར་ཕྱོགས་ཀྱི་སློབ་མ་དང་ནུབ་ཕྱོགས་ཀྱི་སློབ་མ་གཉིས་ལ་བྱེད་སྟངས་ཏོག་ཙམ་ཁག་ཁག་འདུག་བ། ཤར་ཕྱོགས་ཀྱི་སློབ་མ་དེ་ནི་ལྷག་པར་དུ་རྒྱ་རིགས་འདྲ་བོ་ཏིག་རྫིག་རྫིག་འདྲ་བོ་བཤད་བཀའ་བཀྱོན་འདྲ་བོ་བཏང་ན་དེ་ནི་ཚུར་འོག་ལ་འཛུལ་ཡོང་འདུག་བ། ད་དེ་ནི་ཕྱི་རྒྱལ་གྱི་དོན་དག་འདི་རིགས་དེ་ཚོ་གཅིག་བཤད་བཤད་ཅིག་བཏང་ཁ་ཅིག་དེ་རིང་བརླག་འགྲོ་གི་རེད་དེ་ནི། འོ་དེ་ནི་སང་ཉིན་ང་རང་གཅིག་པུ་རོགས་པ་མེད་པ་ལྷག་འགྲོ་གི་རེད་བ། ཡིན་ཙང་ཁོ་སྐྱོང་སྟངས་དེ་ཁག་ཁག་ཡོད་རེད་ཟེར་གྱི་ཡོད་རེད། དེ་ལ་འདི་གསུངས་འདུག་ལ་ལའི་སློབ་མར་འགྱུར་བ་སྟེ། ལ་ལ་ཡི་ནི་བླ་མར་འགྱུར། ཐབས་རིགས་སྣ་ཚོགས་ཐམས་ཅད་ཀྱིས། མ་རྟོགས་སེམས་ཅན་རྟོགས་པར་བྱེད། ད་ད་ཅི་ཞུས་ཡིན་པ་དེ་རེད། པའི་སློབ་མ་ང་རྒྱལ་ཅན། ཞེ་སྡང་ཅན། ལམ་སང་ལམ་སང་རླུང་ཆགས་ལངས་ཆོག་ཆོག་འདྲ་བོ་ཡོད་པ་ཡིན་ན། དེ་ལ་ཁྱོད་རང་དེ་ནི་པའི་ཁོང་གི་སློབ་མ་ཡིན་པ་ནང་བཞིན་བྱེད་དགོས་རེད། ད་ངའི་རྒན་ལགས་ཕེབས་སོང་ཟེར་ལབ་དགོས། ད་ཁོ་ལ་གུས་ཞབས་བྱེད་དགོས་རེད་བ། དེ་འདྲ་བྱེད་དུས་དེ་ནི་ཁོ་ག་དུས་ཡིན་ན་ཚུར་ལ་ཨོ། He is my student འདྲ་བོ་ལབ་ཀྱི་རེད་བ། ད་དེ་ཡང་ང་ཚོ་འདི་འདྲ་བྱས་ནས་སྔོན་མ་འདི་སྒོམ་བསླབ་མཁན་གྱི་དེ་འདྲ་ཡོད་བ། བཀའ་བརྒྱུད་ཀོ་ལེ་ཇི་ལ་ཕྱི་རྒྱལ་དགེ་རྒན་དེ་འདྲ་ཡོད་བ། སུ་རེད། དེའི་སློབ་མ་ཡོད་རེད་འདུག་བ་ལ། སྒོམ་བསླབ་སའི་སློབ་མ་དེ་འདྲ་ཡོད་བ། དབྱིན་ཇི་ཡོད་བ། ཁོང་དེ་ནི་དེ་ངས་བཀའ་བརྒྱུད་ཀོ་ལེ་ཇི་ལ་དཔེ་གཅིག་དེ། ད་སློབ་སྦྱོང་བྱེད་ད་ཡག་པོ་དེ་སྒོམ་ཡག་པོ་རྒྱབ་ཤེས་མ་ངས་ཁོང་ཚོ་སྒོམ་བསླབ་ཡིན་ཟེར་ནས་ཁོང་དེའི་སྒང་ལ་བཞུགས། གྲྭ་པ་ཁ་ཤས་འདུག་བ་ཞུ་ནས་པར་རྒྱབ་ཡོད་བ། སློབ་མ་པར་ཅིག་འགྲོ་དེ་ཡོད་རེད་དེ། དེ་ཡིན་དུས་ད་དེ་འདྲས་མི་དཔེ་ང་རྒྱལ་ཆེན་པོ་ཡོད་མཁན་དེ་ཞེ་སྡང་ཆེན་པོ་ཡོད་མཁན་དེ་ཚོ་ལ་ད་ཐབས་མཁས་པའི་སྒོ་ནས་ང་ཁོང་གི་སློབ་མ་ཡིན་ཟེར་ལབ་དགོས་རེད། ད་ཅི་དེ་པར་རྒྱབ་བྱེད་ཡ་ཡོད་མ་རེད་ཡང་། ཆོས་ཀྱི་ཆེ་བ་ཉམས་འགྲོ་གི་རེད། ཡང་འཕགས་པའི་དགེ་འདུན་གྱི་ཆེ་བ་ཉམས་འགྲོ་གི་རེད་བ། ད་ཡིན་ན་ཁོ་ཅིག་ཕ་རོལ་པོ་འདུལ་ཡག་ཆེད་དུ་དེ་འདྲ་བྱེད་དགོས། ལ་ལས་སློབ་མར་འགྱུར་བ་སྟེ། ད་ཡང་གང་ཟག་ཁ་ཤས་ཕར་གུས་གུས་ཞུམ་ཞུམ་བྱས་ན་ཡང་ཕར་འགྲོ་མཁན་དེ་ཚོ་ལ་ཡང་བླ་མ་ནང་བཞིན་བྱས་ནས་སྒང་ལ་མར་མནན་དགོས་རེད་ཟེར་གི་ཡོད་ད། དེ་ཡིན་དུས་ལ་ལ་ཡིས་ནི་བླ་མར་འགྱུར། ད་ཨཱརྱ་དེ་བ་གི་དེ་དུས་ཤར་ནུབ་ཀྱི་སློབ་མ་གཉིས་ཡོང་གི་ཡོད་བ་ལུང་བསྟན་ཚར་འདུག་བ་དེ་ན། ལ་ལས་སློབ་མར་འགྱུར་བ་སྟེ། ནུབ་ཕྱོགས་ཀྱི་སློབ་མ་དེ་ཚོ་ཁྱོད་རང་སློབ་མ་ཡིན་པ་ནང་བཞིན་བྱེད་དགོས་རེད་གསུངས་ད། ལ་ལ་ཡིས་ནི་བླ་མར་འགྱུར་ཟེར་ཤར་ཕྱོགས་ཀྱི་སློབ་མ་དེ་ཚོ་ཁྱོད་རང་བླ་མ་ཡིན་པ་ནང་བཞིན་བྱེད་དགོས་རེད། ཨོ་ཡ། ཨོ་ཡ། ཐབས་རིགས་སྣ་ཚོགས་བསྟེན་ནས་ད་ཐབས་ལམ་འདྲ་མི་འདྲའི་ཐོག་ནས། ཐབས་རིགས་སྣ་ཚོགས་ཐམས་ཅད་ནི་མ་རྟོགས་སེམས་ཅན་རྟོགས་པར་བྱ། མདོར་ན་དམིགས་ཡུལ་དེ་ག་རེ་དགོས་རེད་ཟེར་ན། ཕར་ཕྱོགས་ངོས་ཀྱི་དངོས་གནས་ཆོས་ཀྱི་གནད་འགག་དེ་མ་རྟོགས་པ་རྟོགས་པར་བྱ་བའི་ཆེད་དུ་བྱེད་དགོས་རེད་ད་ཟེར། ཡང་ཁྱོད་རང་ལ་པེ་ཤག་རག་ཡ་ཆེད་དུ་བླ་མ་དང་སློབ་མ་འཁྲབ་ཡ་ཡོད་མ་རེད་གསུང་གི་རེད་དེ། དེ་མ་གཏོགས་ཡང་གཅིག་སོ་སོ་དེ་པེ་ཤག་འདྲ་བོ་རག་ཡིན་ན་ཟེར་ནས་གུས་གུས་ཞུམ་ཞུམ་བྱེད་འཇུག་ཡ་ཡོད་དེ་ཡ་བྱེད་ཡ་ཡོད་མ་རེད། ད་ལྟ་གཙོ་བོ་ག་རེ་ཟེར་ན་དམིགས་ཡུལ་དེ་མ་རྟོགས་སེམས་ཅན་རྟོགས་པར་བྱེད་ཟེར་ཡ་དེ་དམིགས་ཡུལ་དེ་གི་ཆེད་དུ། དེ་ནས་ཁྱོད་རང་སློབ་མ་ནང་བཞིན་བྱས་ན་འགྲིག་གི་རེད། བླ་མ་ནང་བཞིན་བྱས་ན་འགྲིག་གི་རེད། གང་ལྟར་ཕར་ཕྱོགས་ངོས་ཀྱི་ཆོས་ཀྱི་གནད་འགག་དེ་རྟོགས་ཐུབ་པ་ཅིག་བྱུང་ན་དེ་ནི་འགྲིག་པ་རེད་གསུངས་པ་རེད་དེ། འོ་ཡ། དཔེར་ན་སྨན་པ་ཆེན་པོ་གིས་ཅ་ཆུ་དང་སྨན་བཅོས་བྱེད་པ་ནང་བཞིན་རེད་གསུངས་འདུག་བ། ད་སྨན་པ་ཐབས་ཆག་ཅིག་ཡོད་ན། ནད་པ་ཚང་མ་ལ་སྨན་གཅིག་པ་སྤྲད་བསྡད་ཀྱི་རེད་དེ། ཁོ་རྫུན་མ་བཤད་ཧ་གོ་གི་མ་རེད་བ། སྨན་པ་མཁས་པ་དེ་ཚོ་གིས་ནད་པ་གི་དང་པོ་ནད་དེ་རླུང་མཁྲིས་པ་བད་ཀན་ག་རེ་འདུག་དང་པོ་བརྟག་དཔྱད་བྱས། དེ་ནས་རླུང་མཁྲིས་བད་ཀན་ངོས་ཟིན་ཚར་བའི་རྗེས་ལ་ད་དེ་ལ་ཅིག་སྣུམ་ཡོད་པའི་གི་རིགས་ཀྱི་བཅུད་ཡོད་པའི་གི་སྨན་གྱིས་ཁོ་གསོ་དགོས་འདུག་བས། ཡང་ན་དེ་ནི་སྣུམ་མེད་པའི་དང་བཅུད་མེད་པའི་རིགས་ཀྱིས་ཁོ་གསོ་དགོས་འདུག་བས། དེ་འདྲའི་ཆ་ཚང་ཧ་གོ་བའི་ཐོག་ནས་ཅ་ཆུ་དང་སྣུམ་ཆུ་བྱེད་ཀྱི་རེད། དཔེ་དེ་ནང་བཞིན་བྱས་ནས་དེ་ནི་གདུལ་བྱ་འདུལ་དགོས་རེད་གསུངས་པ་ད་དེ་རེད།